འོ་ད་ང་ཚོ་སྲོག་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས་ད་ང་ཚོ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་གཤེགས་ཞིང་གི་སྨོན་ལམ་ཞེས་བྱ་བ་འདི་ལ་འཆད་སྦྱོང་བྱས་པ་རེད། ད་དེ་ལ་ཡང་ཆོས་ཆ་ལག་ཏུ་བཅས་པ་ཟེར་བ་ནང་བཞིན་ཅིག་གི་ད་བདེ་སྨོན་ཁོ་རང་ངོས་དེ་ཕར་ཚར་སོང་སྟེ། ཡིན་ནའང་དེའི་ཆ་ལག་གི་ཆོས་ཡང་འགའ་ཤས་ཅིག་ཡོད་པ་དེ་ཡང་ཅིག་མར་ཐོན་བཞག་ན་དེ་ཆ་ཚང་མ་འདྲ་ཅིག་ཉན་མཁན་བཤད་མཁན་གཉིས་ཀྱི་ནང་ནས། ཨོ་ཕ་རུ་རུ་འདྲ་ཚང་མ་ཅིག་རེད་འགྲོ་བསམ་གི་བསམ་བསམ་འདྲ་ཅིག་རེད་བ། དེའི་ནང་ནས་ད་ཆ་ལག་དེ་ལ་ཡང་དམིགས་རིམ་གཅིག་དང་ཟིན་བྲིས་གཅིག་དང་གཉིས་ཡོད་པའི་ནང་ནས། ད་དམིགས་རིམ་འདྲ་བོ་དེ་ཁ་ཚང་ཡང་ད་དམིགས་པ་དམིགས་ཚུལ་སྒོམ་ཚུལ་བཤད་ཚུལ་བཤད་འགྲེལ་བཤད་ཚུལ་ད་དེ་ཚོ་ཐམས་ཅད་བཤད་རིམ་སྒོམ་ཚུལ་དེ་ཚོ་ཅི་བཤད་བསྡད་ན་ནང་པའི་འདྲ་འདྲ་རེད། དེ་རྒྱས་ཤིང་རྒྱས་པ་དེ་ནི་ཆགས་མེད་བདེ་སྨོན་ཁོ་རང་གི་ནང་མ་ཚིག་ཀ་གསལ་པོ་གསལ་པོ་བྱས་ནས་དེ་དབང་དུ་ཅི་བྱེད་ཀྱི་དོན་དག་ཅིག་དེ་རེད། དེ་ད་དེ་དག་ཐམས་ཅད་ཀྱི་ཅིག་རྒྱས་པོ་རིང་པོ་དེ་ཚོ་ཐམས་ཅད་བློ་ཡུལ་དུ་ཆུད་མི་ཐུབ་པ་དང་བློ་ངོར་དུ་ཤར་མི་ཐུབ་པའི་གི་གང་ཟག་རྣམས་ཐམས་ཅད་ལ་དེ་ཡང་ཕན་ན་སྙམ་པའི་གི་ཐོག་ནས་ཡང་དམིགས་པའི་གི་རིམ་པ་དེ་མི་སྡུག་སྡུག་བྱས་ནས། དེ་ཡང་ཞིབ་འཇུག་འདྲ་པོ་བྱས་ཁ་ལག་ལེན་དུ་བསྟར་བསྟར་མཁན་འདྲ་ར་ར་རེ་རེ་ཡོད་ན། ད་ལྟ་ཁ་ལག་ལེན་དུ་འབྱོར་ཤག་ཤག་གི་ཉམས་ལེན་དེ་ག་འདྲ་བྱེད་དགོས་ཀྱི་རེད་ཟེར་ནས། དེ་དམིགས་རིམ་སྡུག་སྡུག་ཅིག་ཡོད་དགོས་པ་དེ་ཡང་ཕར་ཞུས་ཟིན་པ་རེད། ད་དེ་མ་ཟད་པ་ཅིག་གིས་ཡང་འདི་ན་ལ་ཁོང་རིགས་ཀྱི་ག་རེ་ཟེར་དགོས་རེད། ཀརྨ་ཆགས་མེད་ཁོང་རིགས་རང་གིས་དེ་མཛད་དགོས་པའི་བདེ་གཤེགས་སྨོན་ལམ་འདི་གི་བདེ་སྨོན་དེ་ཉམས་ལེན་བྱས། ད་བདེ་བ་ཅན་ལ་ཡར་ཨེ་ཤེས་ཨེ་བསམ་པའི་རེ་བ་ཡོད་པའི་གང་ཟག་དེ་ཚོ་ཐམས་ཅད་ཀྱིས། དེ་ད་བདེ་སྨོན་གྱི་ཟིན་བྲིས་ཟེར་ནས་ཡང་ད་ཉམས་སུ་ལེན་སྟངས་སྐོར། བདེ་སྨོན་གྱི་དམིགས་རིམ་ཟེར་དུས་ཧ་ལམ་སྒོམ་རིམ་ད་སྒོམ་སྟངས་ཅི་འདྲ་བཤད་སྟངས་སྒོམ་སྟངས་ག་འདྲ་རེད་ཟེར་རྒྱུ་འདྲ་ཅིག་རེད་བ། དེ་ནས་ད་འདི་ནས་ཟིན་བྲིས་ཟེར་དུས་ཡང་སྒོམ་ལུགས་བཤད་ལུགས་ཟེར་མི་འདྲ་དང་སྦྱངས་སུ་ལེན་ལུགས་ག་འདྲ་རེད་ཟེར་མི་འདྲ། འོ་ད་དེ་ཚོ་ཐམས་ཅད་ཧ་ལམ་གཅིག་པ་འདྲ་ཅིག་རེད་དེ། ད་ལྟའི་ཚེ་ཟུར་ཀ་མི་འདྲ་བ་མི་འདྲ་བ་ཡོད་སྲིད་ཐོག་ནས་དེ་ཡང་མིང་ཡང་མི་འདྲ་བ་དེ་འདྲ་ཞིག་བཏགས་རྒྱག་རྒྱུ་ཅིག་ཡིན་དུས། ད་འདི་བདེ་གཤེགས་བདེ་སྨོན་གྱི་ཟིན་བྲིས་ཉུང་ངུ་ཐར་པར་ཕྱིན་པའི་ལམ་སྟོན་དེ་བཞུགས་སོ་གསུངས། ད་ཐར་པར་ཕྱིན་པོ་ཟེར་རྒྱུ་ཅན་དེ་མདོར་ན། གནས་སྐབས་བདེ་བ་ཅན་ལ་ཡར་ཐར་ནས་ཁམས་གསུམ་འཁོར་བའི་ནང་ལོགས་ལ་ཡང་བསྐྱར་མར་ལྷུང་མི་དགོས་པར་ཕྱིར་མི་ལྡོག་པའི་གི་ལམ་ཐོབ་པ་ཞེས་པ། ཕྱིར་མི་ལྡོག་པའི་གི་གནས་ཐོབ་པ། ཤེས་པ་ཐོབ་པ་དེ་ཞེས། མཐར་ཐུག་ཏུ་ཐར་པར་ཕྱིན་པོ་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཡ་དེ་ཐོབ་འགྲོ་ངེས་ཅན་ཅིག་གི། ད་བདེ་བ་ཅན་ནི་ཞིང་ཁམས་ལ་སྐྱེས་ཚར་ནས་བཟུང་སྟེ་སངས་རྒྱས་ཀྱི་ས་ལ་ཡར་འགྲོ་རྒྱུ་100%ད་ཐག་ཆོད་ཚར་ལེ་རེད། འོ་དེ་འདྲ་ཅན་གྱི་དེ་ནི་ལམ་སྟོན་ལམ་དེ་ག་འདྲ་ཞིག་ནས་འགྲོ་དགོས་རེད་ཟེར་རྒྱུ་དེ་གི་བསྟན་ཏེ་ད་བསྟན་གྱི་ཡིན་གསུངས་པའི་སྐད་ཆ་རེད་འདུག་བ། དཔེ་ཆ་ཁོ་རང་གི་མིང་འདྲ་པོ་དེ་རེད། ཐར་པར་ཕྱིན་པའི་ལམ་སྟོན་བཞུགས་སོ་གསུངས། ད་དེ་ལ་དང་པོ་མཆོད་པ་བརྗོད་པ་ཡོད་པའི་ནང་ནས་མཆོད་པ་བརྗོད་པ་དེ་སུ་ལ་འདུག་ཟེར་ན། འོ་ད་དེ་མཆོད་པ་བརྗོད་སྟངས་དེ་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་ཀྱི་ཐོག་ནས་མཆོད་པ་བརྗོད་པ་དང་། དེ་བོད་སྐད་དུ་ལ་སྨྲ་བཞུགས་དགག་པ་སྐད་གཉིས་ཤིང་བཞག་པ་ལ་སོགས་པ་དེ་ཚོ་དང་ཅི་མི་འདུག་དེ་ཨེ་རེད། རྒྱ་གར་སྐད་ཀྱི་ཐོག་ནས་དེ་ནི་མཆོད་པ་བརྗོད་རྒྱག་རྒྱུ་རེད་འདུག་མཆོད་པ་བརྗོད་པར་དང་ཕྱག་འཚལ་བ་དོན་དག་ཅི་ཞེ་ན། ན་མོ་དེ་བ་ལོ་ཀེ་ཤྭ་ར་ཡ་བཛྲ་པཱ་ཎི་ཡེ་གསུངས་པ་རེད། ད་དེ་ཟེར་དུས་ན་མོ་ཟེར་བ་དེ་ད་བོད་སྐད་དུ་ཚུར་ཟེར་ན་ད་ཕྱག་འཚལ་གྱི་ཡིན་གསུངས་པ་དང་མཆོད་པ་བརྗོད་ཀྱི་ཡིན་ཟེར། གཙོ་བོ་ཆེ་བ་ན་མོ་ན་མ་ཟེར་མི་འདྲ་བོ་དེ་ཚོ་ཐམས་ཅད་ནི་མིང་འབོད་པའི་སྒོ་ནས་དེ་ཕྱག་འཚལ་གྱི་ཡིན་ཟེར་བའི་སྐད་ཆ་རེད་བ། ཕྱག་འཚལ་ལོ་གསུངས། དེ་ཕྱག་འཚལ་ཟེར་གྱི་ཡོད་དེ་སུ་ལ་ཕྱག་འཚལ་གྱི་ཡིན་ཟེར་ན། དེ་བ་ལོ་ཀེ་ཤྭ་ར་ཡ་བཛྲ་པཱ་ཎི་ཡེ་གསུངས་དུས་ད་བདེ་བ་ཅན་ལ་ཡོད་པའི་གཙོ་འཁོར་གསུམ་གྱི་ཡོད་དེ་རེད་བ། དེ་ནང་ནས་དེ་བ་ཟེར་དུས་ཨ་མི་དེ་བ་ཨ་མི་དེ་བ་ཟེར་འདུག་ཅིག་ཅིང་དེ་ད་ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་ཀྱི་མིང་རེད། དེ་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་ནས་བོས་ན་ཨ་མི་དེ་བ་དེ་བ་དེ་བ་ཟེར་འབོད་ཀྱི་ཡོད་རེད་བ། དེ་རེད། བོད་སྐད་དུ་བཤད་ན་ད་ཆོས་སྐུ་སྣང་བ་མཐའ་ཡས་ཟེར་གྱི་རེད། འོད་དཔག་ཏུ་མེད་པ་ཟེར་གྱི་རེད། ད་མིང་འདྲ་མི་འདྲ་མང་པོ་ཅིག་བཏགས་ཀྱི་རེད། འབོད་ཀྱི་རེད། དོན་དེ་ལྡན་གྱི་རེད་བསམ་ནས་དེ་མིང་སོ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 ་མི་འདྲ་བའི་ཐོག་ནས་ཕྱག་འཚལ་ཚུལ། མཆོད་པ་བརྗོད་ཚུལ་སོགས་ད་ཆགས་མེད་བདེ་སྨོན་ཁོ་རང་གི་གཞུང་གི་ནང་ནས་མར་གསལ་པོ་ཞིག་འགྲོ་ཚར་སོང་བ་ཡ། འདྲེན་པ་འོད་དཔག་མེད་མཛད་པ་འདྲ། ཆོས་སྐུ་འོད་དཔག་མེད་མཛད་ཟེར་འདྲ་པོ་དང་། མགོན་པོ་ཚེ་དཔག་མེད་མཛད་ཟེར་འདྲ་པོ་དང་། ད་ཅི་འདྲ་མི་འདྲ་མིང་དེ་འདྲ་བཏགས་ཀྱི་འདུག་དེའི་ནང་ནས་ད་གཙོ་ཆེ་བ་ཡོངས་གྲགས་ལ་དེ་སྣང་བ་མཐའ་ཡས་འོད་དཔག་མེད་ཟེར་འདུག་ཅི་ཅི་དེ་རེད། ད་དེ་གི་མིང་དེ་རྒྱ་གར་སཾ་སྐྲྀ་ཏ་སྐད་ཀྱི་ནི་ལོ་ཀེ་ག་རེ་ཟེར་གི་རེད། དེ་བ་གསུངས་པ་དེ་རེད། ན་མོ་དེ་བ་གསུངས་དུས་དེ་ཨ་མི་དེ་བ་ལ་ཕྱག་འཚལ་གྱི་ཡིན་གསུངས། དེ་ཙམ་ཡང་མ་རེད། དེ་ནི་སུ་རེད་ཟེར་ན་ལོ་ཀེ་ཤྭ་ར་ཡ་གསུངས་རེད། ལོ་ཀེ་ཤྭ་ར་ཡ་དེ་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ད་མིང་རེད། བོད་སྐད་དུ་སོང་ན་སྤྱན་རས་གཟིགས་ཟེར་རྒྱུ་འདྲ་བོ་དང་། ད་ཅི་ཁོང་ལ་ཡང་མིང་མང་པོ་ཅིག་ཡོད་དེ་རེད་བ། ཟེར། ད་རྡོག་རྡོག་བསྡུས་བསྡུས་བཤད་དགོས་པ་ཡིན་ན་རྒྱ་གར་སྐད་དུ་བཤད་ན་ལོ་ཀེ་ཤྭ་ར་ཡ་ལོ་ཀེ་ཤྭ་ར་ཡ་ཟེར་གི་ཅིང་འོ་དེ་ཁུག་ག་དེ། འཕགས་པ་སྤྱན་རས་གཟིགས་ཀྱི་མིང་འདྲ་པོ་དེ་རེད། ལོ་ཀེ་ཤྭ་ར་ཡ་ལ་ཕྱག་འཚལ་གི་གསུངས། ད་གཙོ་བོ་ཨ་མི་དེ་བ་དེ་རེད། དེ་ནས་འཁོར་གྱི་གཙོ་བོ་རྣམ་པ་གཉིས་ཡོད་པའི་ནང་ནས་གཡས་ཕྱོགས་སུ་ད་འགྲེང་ངེ་ལངས་ནས་བསྡད་ཡོད་པའི་གི་དེ་ནས་འཁོར་གྱི་གཙོ་བོ་འདྲ་པོ་དེ་དེ་ནས་ལོ་ཀེ་ཤྭ་ར་ཡ་འཕགས་པ་སྤྱན་རས་གཟིགས་ཡིན་དུས་ཙང་ནས་ཁོང་ལ་ཕྱག་འཚལ་གི་ཡིན་གསུངས་པ་རེད། དེ་ནང་བཞིན་ན་མོ་དེ་བཛྲ་པཱ་ཎི་ཡེ་གསུངས་ནས་བཛྲ་པཱ་ཎི་ཟེར་བ་དེ་བཛྲ་ནི་རྡོ་རྗེ་རེད། པཱ་ཎི་ནི་དེ་ནི་འཛིན་པའམ་སྐྱོང་བ་ཟེར་བའི་སྐད་ཆ་ཡིན་དུས་ད་རྡོ་རྗེ་འཛིན་པའམ་རྡོ་རྗེ་ཕྱག་ན་རྡོ་རྗེ་ཕྱག་ན་རྡོ་རྗེ་ཟེར་གི་རེད་བ། ད་ཕྱག་དེ་གི་རྡོ་རྗེ་འཛིན་འཛིན་པ་རེད། ཕྱག་གི་རྡོ་རྗེ་བཟུང་བཟུང་པ་རེད་ཟེར་དུས་ཕྱག་ན་རྡོ་རྗེ་ཟེར་གི་ཡོད་རེད། དེ་ནི་རྒྱ་གར་སྐད་དུ་སཾ་སྐྲྀ་ཏ་ཡི་སྐད་ནས་བཤད་ན་བཛྲ་པཱ་ཎི་ཟེར་དུས་དེ་ནི་འོ་སྐྱོང་བསྡད་པ་དེ་འདྲ་རེད་གསུངས། ད་དེ་ཕྱག་མཉམ་དུ་འཚལ་བཞག་རེད་བ། ཕྱག་གཅིག་འཚལ་བའི་གི་སྐད་ཆ་ཚུལ་ན་མོ་ཟེར་ཕྱག་འཚལ་ལོ། སུ་ལ་ཕྱག་འཚལ་གི་ཡིན་ཟེར་ན། ཆོས་ཀྱི་སྣང་བ་མཐའ་ཡས་དང་འཕགས་པ་སྤྱན་རས་གཟིགས། དེ་ནས་ཕྱག་ན་རྡོ་རྗེ་བཅས་ལ་ཡིན་ཟེར་བའི་གི་འོ་ད་སྐད་ཆ་དེ་རེད། དེ་གསུམ་པོ་རིམ་པ་བཞིན་དུ་ཁ་ཕྲལ་བཞག་ན། ན་མོ་དེ་བ་ཡེ། ན་མོ་ལོ་ཀེ་ཤྭ་ར་ཡ། ན་མོ་བཛྲ་པཱ་ཎི་ཡེ་ཟེར་མི་འདྲ། ད་ཡ་ཡེ་ཟེར་ན་ཁྱོད་ལ་དེ་ལ་ཟེར་བའི་སྐད་ཆ་རེད་བ། དེ་ཐམས་ཅད་ཚུར་བསྡུས་བཞག་པ་ཡིན་ན་ནི་ཕྱག་འཚལ་ལོ། ན་མོ་དེ་བ་ལོ་ཀེ་ཤྭ་ར་ཡ་བཛྲ་པཱ་ཎི་ཡེ་ཟེར་འོང་དུས་ཙང་ནི་ད་ཅི་ཕྱག་འཚལ་ཟེར་གི་ཡོད། འོ་ད་ཁོང་གསུམ་ཀ་དུས་གཅིག་ལ་དེ་ཕྱག་འཚལ་དགོས་ཀྱི་ཆེད་ཀྱི་སྐད་ཆ་འདྲ་བོ་འོ་དེ་རེད་འདུག་དེ་མཚོན་ནས་ད་ཆོས་དབྱིངས་མཁའ་ཁྱབ་ནམ་མཁའ་ལྟ་བུའི་ཀློང་། དེ་ནས་ཐུགས་རྗེའི་འོད་སྟོང་འགྲོ་དྲུག་རྟག་ཏུ་གཟིགས། ཐུགས་རྗེ་འོད་དཔག་མེད་ལ་གུས་ཕྱག་འཚལ་གསུངས། ད་དེ་རྒྱ་བོད་སྐད་ལ་མར་ལ་ཚིགས་བཅད་ཚིགས་བཅད་བྱས་ནས་ཚིག་ཤོ་ལོ་ཀ་དང་པོ་དེ་གིས་ཆོས་ཀྱི་སྣང་བ་མཐའ་ཡས་ལ་དེ་ནས་མཆོད་པ་བརྗོད་པའམ་ད་བསྟོད་པ་བརྗོད་པ་ཟེར་གྱི་ཕྱག་འཚལ་བ་ག་རེ་བྱས་ནའང་ད་དེ་འདྲ་གཅིག་པར་བསྟོད་པ་བརྗོད་པའི་སྒོ་ནས་ཕྱག་འཚལ་བ། བཀའ་དྲིན་དྲན་པའི་སྒོ་ནས་ཕྱག་འཚལ་བ་ལ་སོགས་པ་ད་མང་པོ་ཅིག་དེའི་ནང་ཚང་བསྡད་རེད། ད་དེ་རྒྱ་བོད་ཀྱི་མཁས་པ་མང་ཆེ་ཤོས་ཀྱིས་དེ་ནས་བསྟན་བཅོས་ཐམས་ཅད་ད་རྩོམ་སྟངས་ཀྱི་ལུགས་སྲོལ་འདྲ་བོ་དེ་རེད། མགོ་ལ་དང་པོ་ཕྱག་འཚལ་དགོས་པ་དེ་རྩོམ་པ་པོ་རང་ཉིད་ཀྱི་ཚོགས་བསགས་པ་སྒྲིབ་པ་སྦྱོང་བ་བྱེད་པ། རྩོམ་པ་ལ་གེགས་དང་བར་ཆད་མི་འབྱུང་བ་བྱེད་པ། རྩོམ་པ་རབ་ཀྱི་མཐར་ཕྱིན་པ། མཐར་ཕྱིན་ནས་བཟུང་ནས་འགྲོ་དོན་དང་འཕྲིན་ལས་དེ་ནི་མཐའ་རབ་ཏུ་ཁྱབ་པ་ལ་སོགས་པ་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད་བསམ་ནས་དེ་མཁས་གྲུབ་ཡོངས་སུ་རྫོགས་པ་ད་བསྟན་བཅོས་བརྩམས་པའི་སྔ་རོལ་ན་དེ་ཕྱག་འཚལ་བ་དང་མཆོད་པ་བརྗོད་པ་ཟེར་རྒྱུ་ཅན་དེ་དེ་རང་བཞིན་གྱིས་འོང་འདུག་རྒྱུ་ཅན་གྱི་འོ་དེ་གཅིག་པ་རེད། ད་དེ་ཚིག་ཤོ་ལོ་ཀ་དང་པོ་དེ་གིས་ཆོས་ཀྱི་སྣང་བ་མཐའ་ཡས་ལ་དེ་ནི་ད་གུས་ཕྱག་འཚལ་བཞག་པ་མཆོད་པ་བརྗོད་པ་དེ་ཡིན་དུས་ད་དེ་ག་འདྲ་བྱས་ནས་གསུངས་འདུག་ཟེར་ན། ཆོས་དབྱིངས་མཁའ་ཁྱབ་ནམ་མཁའ་ལྟ་བུའི་ཀློང་གསུངས་འདུག་ཙང་ནས་ད་ནམ་མཁའ་ཆོས་ཀྱི་སྣང་བ་མཐའ་ཡས་ཟེར་མཁན་དེ། ཆོས་ཀྱི་དབྱིངས་ལས་དེར་གཡོ་བ་མེད་བཞིན་དུ་སྤྲུལ་པའི་འགྲོ་དོན་སྣ་ཚོགས་ཀྱིས་མཛད་དགོས་རྒྱུ་རེད་ཟེར་ཤཱཀྱ་ཐུབ་པར་གསལ་གྱི་ཡོད་རེད་བ། དེ་དང་གཅིག་པ་རེད། ད་ཆོས་ལོངས་སྤྲུལ་གསུམ་གྱི་སངས་རྒྱས་ཐམས་ཅད་ཡང་ཆོས་སྐུ་གི་ཟབ་མོ་གི་ཀློང་ནས་གཡོ་བ་རྩ་ནས་མེད་བཞིན་དུ་ཆོས་སྐུ་ཐོབ་པ་སྔོན་དུ་སོང་བ་དེ་གི་བདག་རྐྱེན་བྱས་ནས་ལོངས་སྐུ་རྒྱལ་བ་རིགས་ལྔ་རིགས་གསུམ་ལ་སོགས་པའི་སྐུ་བཞེངས་དགོས་རྒྱུ་དེ་རེད། ཆོས་སྐུ་ཐོབ་པ་སྔོན་དུ་སོང་བ་དེ་ལ་དུས་ནམ་དུ་ཡང་འགྱུར་བ་མེད་པ་འཕོ་འགྱུར་མེད་པར་གཡོ་བ་མེད་པའི་ངང་ནས་དེ་སྤྲུལ་སྐུ་གི་གདུལ་བྱ་ཐམས་ཅད་འདུལ་བའི་ཆེད་དུ་སྤྲུལ་པའི་སྐུ་ཞིག་སྐུ་བཞེངས་མར་ཕེབས་དགོས་རྒྱུ་དེའོ། དེ་དག་འདྲ་འདྲ་ཅིག་འདི་རེད། དེ་ཡིན་དུས་དེ་དག་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་གཤིས་ལུགས་རེད། དེ་དག་ཐམས་ཅད་ཅི་རེད་དགོས་ཟེར་ན། ད་ངག་དེ་རྫོགས་པའི་སངས་རྒྱས་ཅིག་གི་སྐུ་བཞེངས་དགོས་པ་ཐམས་ཅད་ལོངས་སྐུ་རེད། སྐུ་དེ་ཡོངས་སུ་ལུས་དེ་ཡོངས་སུ་དག་པར་གྱིས་དེ་ནས་ཡ་སེམས་ཅན་གྱི་དོན་དུ་ལ་དེ་སངས་རྒྱས་ཅིག་གི་སྐུ་བཞེངས་དགོས་པ་དེ་སྤྲུལ་སྐུ་ཟེར་འདུག་རྒྱུ་ཅིག་དེ་རེད། ལུས་ངག་གཉིས་པོ་དེ་ཡང་དེ་སེམས་ལ་བརྟེན་ནས་འོང་དགོས་ཀྱི་རེད། སེམས་ཀྱིས་འདི་འདྲའི་བཟོ། སེམས་ཀྱིས་འདི་འདྲའི་བྱེད་བསམ་པ་ལྟ་བུ་ཅན་གྱི་སེམས་ཀྱི་བསམ་པ་དང་སེམས་ཀྱི་ཀུན་སློང་སེམས་ཀྱི་འཆར་གཞི་དེ་དང་མ་འདྲ་བ་འབྲལ་བ་མེད་པ་ཅིག་དང་། འདུ་འབྲལ་མེད་པ་ཅིག་དང་། དེ་ལ་གཡོ་བ་མེད་པ་ཅིག་དེ་དང་མ་སྤངས་པ་ཅིག་གི་ངོས་ནས་དེ་ལུས་ཀྱིས་ཡིན་ན་ལས་བྱེད་དགོས་རེད། ངག་གིས་ཡིན་ན་ལས་བྱེད་དགོས་རེད་བ། ང་ཚོ་གི་སེམས་ཅན་ཐ་མལ་པ་ཅིག་ཡིན་ན། དེ་དང་གཅིག་པ་རེད། དེ་ཆོས་ལོངས་སྤྲུལ་གསུམ་ལ་སོགས་པ་ཡོད་བསྡད་པ་ཐམས་ཅད་ངོ་མ་གི་དེ་ནས་སངས་རྒྱས་ཐམས་ཅད་ཀྱི་མཐའ་ར་གཅིག་ཐུག་དགོས་པ་དེ་སེམས་ཀྱི་སངས་རྒྱས་ཟེར་རྒྱུ་དང་ཐུགས་ཀྱི་སངས་རྒྱས་ཟེར་རྒྱུ་དེ་རེད། ཐུགས་ཀྱི་སངས་རྒྱས་ཟེར་བ་དེ་ཆོས་སྐུ་རེད། ཐུགས་དེ་སངས་རྒྱས་ཟེར་བའི་གི་ཆོས་སྐུ་ཡིན་ཡིན་པ་གི་ཀློང་ནས་ དེ་གི་རྒྱུ་རྐྱེན་བྱས་ནས་དེ་གི་འཆར་གཞི་དེ་གི་བསམ་པ་དེ་གི་ཀུན་སློང་དེ་གི་མཛད་པ་འཕྲིན་ལས་དེ་འདྲའི་ཅིག་གི་རྩ་ལས་ཚུར་ཤར་ནས་དེ་ནི་ངག་དག་པ་ལོངས་སྐུ་བཞེངས་སྐུ་དག་པ་སྤྲུལ་སྐུ་བཞེངས་ནས་དེ་འདྲ་ཞིག་མར་ཀློང་དུ་འོང་གི་དུས་སྤྲུལ་སྐུ་ཐམས་ཅད་རྒྱལ་བ་སྐུ་གསུམ་ཐམས་ཅད་མར་འོང་ན་འོང་སྟངས་གཅིག་པ་རེད། འགྲོ་བའི་སེམས་ཅན་ཐམས་ཅད་ཁམས་གསུམ་རིགས་དྲུག་གི་ལུས་ལེན་ནས་འོང་སྟངས་ཁམས་གསུམ་འཁོར་བ་ཚུར་འོང་དང་འོང་སྟངས་དེ་གཅིག་པ་རེད། སེམས་ཀྱི་གཙོ་བོ་ཅིག་བྱས་ནས་སེམས་ཀྱི་ས་བོན་བྱས་སེམས་ཀྱི་འཆར་གཞི་བྱས་སེམས་ཀྱི་རྒྱུ་བྱས་སེམས་ཀྱི་རྐྱེན་བྱས་སེམས་ཀྱི་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་དེ་ནི་ལུས་དང་ངག་དེ་བོ་དེའོ་རིགས་དྲུག་པོ་གང་གི་ལུས་བླངས་པ་དང་རིགས་དྲུག་པོ་གང་གི་ངག་ཏུ་འགྱུར་བ་ལ་སོགས་པ་ཐམས་ཅད་ཀྱི་རག་ལས་ས་དང་པ་དེ་སེམས་ཐུག་བསྡད་ཡོད་པ་ནང་བཞིན། དེ་སེམས་ཀྱི་ཆོས་སྐུ་དེ་གི་གཞི་རྩ་བྱས་ནས་དེ་ངག་གི་ལོངས་སྐུ་བཞེངས་འགྲོ་རྒྱུ་དང་དེ་ནི་སྐུ་སྤྲུལ་སྐུ་རུ་བཞེངས་ཟེར་ནས་སངས་རྒྱས་ཐམས་ཅད་ཡང་སེམས་ཅན་གྱི་དོན་དུ་འགྲོ་དོན་མཛད་ནས་བཞེངས་ཚུལ་དེ་ཡིན་རྒྱུ་དེ་སེམས་ལ་བརྟེན་ནས་བྱུང་དགོས་ཀྱི་འདི་དང་འདྲ་འདྲ་རེད། དེ་ཡིན་པའི་དོན་དེ་རྟོགས་ཚར་སོང་ན་དེ་ནས་དཀའ་ངལ་ཡོད་མ་རེད། ཐུགས་ཀྱི་ཆོས་ཅན་ནི་མཁའ་ཁྱབ་ནམ་མཁའ་ལྟ་བུའི་ཀློང་ཟེར་རྒྱུ་ཅན་དེ་ད་ཐུགས་ཀྱི་སངས་རྒྱས་ཆོས་སྐུ་གི་ངོ་བོར་བྱང་ཆུབ་ཚར་བ་དང་བྱང་ཆུབ་ཚར་བ་དེ་ལ་དུས་ནམ་དང་འབྲལ་བ་མེད་པ་ཅིག་གི་བྱང་ཆུབ་ཆུབ་པ་ཅིག་བྱང་ཆུབ་པའི་གི་སངས་རྒྱས་ཆོས་སྐུ་དེ་ནི་ཐུགས་ལ་ཆོས་སྐུ་ཡིན་ཡིན་པ་ཅིག་མིན་པའི་དུས་མིན་པ་ཅིག་ཁོ་ལོངས་སྐུ་གསུང་ལོངས་སྐུ་ལ་སྤྲུལ་འདུག་གི་ཡོད། ངག་སྤྲུལ་སྐུ་ལ་བཞེངས་འདུག་གི་ཡོད། སེམས་ཅན་གྱི་འགྲོ་དོན་དག་མ་དག་སྣ་ཚོགས་ཀྱི་ངོ་ལ་མཛད་པ་འཕྲིན་ལས་སྐྱོང་འདུག་གི་ཡོད་པ་ཡིན་ན་ཡང་སེམས་དེ་ཆོས་སྐུ་སངས་རྒྱས་ཡིན་ཡིན་པ་ཅིག་རེད་ཟེར་བའི་དེ་སྐད་ཆ་རེད། ད་དེ་ཡིན་དུས་ད་ཆོས་ཀྱི་དབྱིངས་ཟེར་བ་དང་ཆོས་ཡི་ད་ཆོས་ཀྱི་དབྱིངས་དང་དེ་བཞིན་ཉིད་ཀྱི་མཐའ་ཟེར་རྒྱུ་དང་འགོག་པའི་མཐའ་ཟེར་རྒྱུ་འདྲ་བོ་དང་ངོ་བོ་ཉིད་ཀྱི་སྐུ་ཟེར་བོ་དང་ཡེ་ཤེས་ཆོས་ཀྱི་སྐུ་ཟེར་རྒྱུ་འདྲ་བོ་དང་ད་ངོ་བོ་དེ་འདྲའི་ཅིག་ཆོས་ཀྱི་སྐུ་ཟེར་རྒྱུ་འདྲ་བོ་ད་སྣ་ཚོགས་པ་གི་མིང་རྟག་ཏུ་མི་རྟག་སྣ་ཚོགས་ཡོད་རེད་དེ། དོན་ངོ་མ་ཡིན་ཚུལ་གནས་ལུགས་མཐར་ཐུག་གི་དབང་དུ་བཏང་ན་དོན་དག་གཅིག་པ་རེད་མ་གཏོགས་དེ་དོན་དག་ཐ་དད་ཟེར་བ་དང་ཁ་ཁ་ཟེར་རྒྱུ་རྩ་ནས་ཡོད་མ་རེད། དོན་དག་གཅིག་པ་རེད་དེ་ཡོད་ན་ཡང་ཐེག་པ་སོ་སོ་གི་དོན་དག་གཅིག་པ་ཡིན་པ་ལ་ཡིན་པ་ཤེས་དང་མི་ཤེས་དེ། ཐེག་པ་སོ་སོ་གི་དེ་ནི་ཤེས་ཚུལ་སོ་སོ་རེད། རྟོགས་ཚུལ་སོ་སོ་རེད། འཛིན་སྟངས་སོ་སོ་རེད། འོ་ད་ཐེག་པ་ཆེན་པོ་དཔེར་ན་དབུ་སེམས་གཉིས་ཀྱི་གདུལ་བྱ་འདྲ་བོ་རྩིས་ལྡན་སློབ་པ་ལམ་གྱི་དེ་སོགས་སྐབས་སུ་ན་ཆོས་ཀྱི་དབྱིངས་ཟེར་རྒྱུ་འདྲ་བོ་དང་དོན་དམ་པའི་བདེན་པ་ཟེར་བ་དང་ཆོས་ཀྱི་དབྱིངས་སྐྱེ་བ་མེད་པ་ཟེར་སྐྱེ་མེད་སྤྲོས་པ་ཀུན་དང་བྲལ་བའི་སྤྲོས་བྲལ་ཟེར་བ་འདྲ་བོ། འོ་ད་དེ་སོགས་ཐམས་ཅད་དང་འགོག་པའི་དབྱིངས་ཟེར་བ་དང་འགོག་པ་མཐར་ཐུག་ཟེར་དེ་སོགས་ཐམས་ཅད་ནི་ཆོས་སྐུ་རྩ་ནས་མ་རེད་བསམ་པ་ཅན་གྱི་ཆོས་སྐུ་རེད་དེ་ཡོད་རེད་དེ་དེ་ཡིན་པ་མ་ཤེས་པ། མ་ཤེས་པ་གི་མ་གཙང་གི་མ་ཟད་པ་ནི་ལོག་པ་ཤེས་པའི་སྟོབས་ཀྱི་སྒོ་ནས་དེ་རྩ་ནས་མ་རེད་ཁ་ཁ་རེད་བསམ་པ་འདྲ་བོ་ཅིག་ཆོས་སྐུ་རེད་ཟེར་བ་དེ་འབྲས་བུ་མཐར་ཐུག་ཅིག་རེད་བསམ་འདུག་རྒྱུ་མཚན་གྱིས་ཡག་གི་འཛིན་སྟངས་དག་པའི་འཛིན་སྟངས་ཅིག་བྱེད། ཆོས་ཀྱི་དབྱིངས་དང་དེ་བཞིན་ཉིད་ལ་སོགས་པ་དང་འགོག་པ་ཟེར་བ་དེ་སོགས་ཐམས་ཅད་ནི་གཞི་གི་སྟེང་གནས་ལུགས་རྟོགས་བྱ་གྱུར་པར་བྱེད་ཀྱི་གཞི་གཅིག་གི་ཆོས་དབྱིངས་ཀྱི་ཆོས་ཉིད་ཀྱི་དོན་དག་ཅིག་རེད་མ་གཏོགས་ཀྱི་འབྲས་བུ་གི་ཆོས་རྩ་ནས་མ་རེད་སོགས་གཞི་འབྲས་གཉིས་པོ་ཁ་ཁ་ཡིན་སྣང་ཞེན་འགྲོ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ད་ཐེག་པའི་དབང་དུ་བྱས་ན་ཡོད་རེད། ཐེག་པ་དེ་གི་མཚོན་བྱ་གྱུར་པར་གྱུར་པའི་གདུལ་བྱ་སོ་སོ་ལ་ཡང་དེ་གདུལ་བྱ་སོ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 ་གི་རིགས་ཅན་སོ་སོ་གི་རྟོགས་ཚུལ་ཁ་ཁ་རེད། ཀྱེ་ཉན་ཐོས་པ་གི་གང་ཟག་གི་བདག་མེད་པ་རེད། བདེན་པ་མེད་པ་མ་རེད་ཟེར་རྒྱུ་འདྲ་བོ་དང་། འོ་ད་དེ་ནང་བཞིན་ཅན་གྱི་ཅིག་ཆོས་ཀྱི་བདག་མེད་པ་ཙམ་རེད་མ་གཏོགས་སྤྱོད་པའི་གི་ཐམས་ཅད་བདེན་མེད་སྟོང་པ་ཉིད་མ་རེད་ཟེར་རྒྱུ་འདྲ་བོ་དང་། ཡང་སྟོང་པ་ཉིད་རེད་དེ་དེ་ཆོས་ཀྱི་དབྱིངས་མ་རེད་ཟེར་རྒྱུ་འདྲ་བོ་དང་། ཆོས་ཀྱི་དབྱིངས་ཡིན་ན་ཡང་འགོག་པ་དེ་བཞིན་ཉིད་དེ་མ་རེད་ཟེར་རྒྱུ་འདྲ་བོ་དང་། འགོག་བདེན་དེ་བཞིན་ཉིད་དེ་ཡིན་ན་ཡང་དེ་ནི་ངོ་བོ་ཉིད་སྐུ་དང་ད་ཀྱི་ཡེ་ཤེས་ཆོས་སྐུ་ཟེར་བ་འདྲ་བོ་དེ་ནི་མ་རེད་བསམ་པ་ལྟ་བུ། ད་དེ་གདུལ་བྱ་སོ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 ་གི་བཞེད་ཚུལ་མི་འདྲ་བ་སྣ་ཚོགས་ཡོད་དེ་རེད། དེ་སོགས་ཐམས་ཅད་རྒྱུ་མཚན་ལ་བརྟེན་ནས་དེ་ཐེག་པ་མི་འདྲ་བ་སོ་སོ་གདུལ་བྱའི་གི་བློ་དང་རིམ་པ་མི་འདྲ་བ་ཁ་ཁ། དེ་ལ་བརྟེན་པའི་གི་ཐེག་པའི་གི་ཆོས་ཚུལ་ཡང་ཁ་ཁ་མི་འདྲ་བ་མི་འདྲ་བ་ཆོས་སངས་རྒྱས་ཐམས་ཅད་ཀྱི་དེ་ཆོས་འཁོར་མི་འདྲ་བ་བསྐོར། ཐེག་པ་གདུལ་བྱ་སོ་སོ་གི་བློ་ངོ་དང་མཐུན་པ་ཅན་གྱི་ལམ་སྣ་ཡར་འདྲེན་མཛད། བློ་ངོ་འཚོ་མཛད་ཀྱི་ཆེད་དུ་ལ་དེ་ཐེག་པ་མི་འདྲ་བ་བསྟན་དགོས་པའི་གནད་འགག་དེར་ཐུག་སོང་རྒྱུ་ཅན། འོ་དེ་འདྲ་རེད་དེ། དེ་རྟོགས་དང་མི་རྟོགས་དང་དེ་ཡིན་པ་ལ་ཡིན་པ་ཤེས་དང་མི་ཤེས་ཟེར་བ་དེ་གང་ཟག་སོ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 ར་རག་ལས་པ་རེད་མ་གཏོགས། སུ་གཅིག་གིས་མཐའ་གཅིག་ཏུ་ཨེ་འདྲ་རེད་ཟེར་གྱི་ཐག་བཅད་དང་ཨེ་འདྲ་མ་རེད་ཟེར་གྱི་ཐག་བཅད་དེ་བྱེད་མི་ཐུབ་པ་ལྟ་བུ་དེ་འདྲ་རེད། ཡིན་ན་ཡང་ཁྱོད་ཀྱིས་རྟོགས་ཀྱང་འདྲ་མ་རྟོགས་ཀྱང་འདྲ། ཁྱོད་ཀྱིས་དེ་ལ་ཧ་གོ་ཀྱང་འདྲ་མ་གོ་ཀྱང་རུང་སྟེ། དེ་ལ་རག་ལ་མ་ལས་པ་དེ་ཁྱོད་ཀྱི་གནས་ལུགས་ཡིན་ཚུལ་ངོ་མའི་གི་དབང་དུ་གཏོང་བཞག་པ་ཡིན་ན་ནི་དེ་དོན་དག་གཅིག་པ་རེད་ཟེར་ཏེ། ད་གཞི་འབྲས་དབྱེ་བ་མེད་པ་ཟེར། འཁོར་འདས་དབྱེ་བ་མེད་པ་ཡིན། འཁོར་འདས་མཉམ་ཉིད་ཡིན། འཁོར་འདས་དབྱེར་མེད་ཡིན་ཟེར་རྒྱུ་འདྲ་བོ་དང་། ད་གཞི་འབྲས་དབྱེར་མེད་ཡིན་ཟེར་རྒྱུ། གཞི་འབྲས་དབྱེ་བ་མེད་པ་དང་འཁོར་འདས་དབྱེར་མེད་ཀྱི་ངོ་མའི་གི་དོན་མཐར་ཐུག་པ་དེ་དེ་ཚུལ་བཞིན་དུ་རྟོགས་འདུག་ཅིག་ཕྱིན་གྱི། འོ་ད་སྒྲ་ཇི་བཞིན་དུ་ཤེས་ལྡན་གྱི་དེ། ད་ཡ་གི་གསང་སྔགས་བླ་ན་མེད་པའི་ཐེག་པ་གསང་སྔགས་བླ་མེད་ཀྱི་ནང་ནས་ཐེག་ཆེན་གྱི་རྫོགས་པ་ཆེན་པོའི་གི་སྐབས་འདྲ་བོ་ཐེག་མཆོག་རྫོགས་པ་ཆེན་པོ་ཟེར་རྒྱུ་དེ་སོགས་ཐམས་ཅད་བཀག་ནས་དེ་ནས་གསལ་ཞིང་གསལ་པོ་བྱས་ནས་ཕྲ་ཞིང་འཕྲོ་རྒྱུ་ནོར་འཁྲུལ་ནོར་འཁྲུལ་ཐམས་ཅད་དང་བྲལ་བའི་སྒོ་ནས་ཆོས་ཀྱི་གནས་ལུགས་གང་ཡིན་པ་ལ་ཡིན་པ་ལྟར་དུ་ཐུགས་སུ་ཆུད་ནས་ཚང་མ་སྒྲ་ཇི་བཞིན་དུ་ཤེས་ལྡན་མཁན་དེ་ད་ཐེག་པ་ཀུན་གྱི་ཡང་རྩེ། མཁའ་ཁྱབ་རྫོགས་པ་ཆེན་པོ་ཟེར་རྒྱུ་འོ་དེ་སོགས་ཐམས་ཅད་ཀྱི་རྟོགས་ཚུལ་ཅིག་རེད། ད་དེ་རྟོགས་ཚུལ་མི་འདྲ་བའི་ཁྱད་པར་ཅིག་རེད། རྟོགས་མི་རྟོགས་ཀྱི་གདུལ་བྱ་སོ་སོ་གི་བློ་གི་རིམ་པ་ཅིག་གི་སྐད་ཆ་རེད་མ་གཏོགས་ཅི་བས་དེ་ཁྱོད་ཀྱིས་རྟོགས་ཀྱང་རུང་མ་རྟོགས་ཀྱང་རུང་དེ་དོན་གྱི་ཆོས་ཀྱི་སྐུ་ཡིན་བཞིན་པ་རེད་ཟེར། ཆོས་ཀྱི་སྐུ་ཡིན་བཞིན་པའི་གི་དབང་དུ་བྱས་ནས་དེ་ནས་མར་གདུལ་བྱ་འདུལ་བའི་གི་ཆེད་དུ་སྤྲུལ་འོང་དུས་ཆོས་ཀྱི་སྣང་བ་མཐའ་ཡས་དེ་སོགས་ཐམས་ཅད་གདུལ་བྱ་དག་དང་མ་དག་གཉིས་ཀ་འདུལ་བ་བྱེད་པའི་ཆེད་དུ་ལ་དེ་ནས་རྒྱ། གསུང་ལོངས་སྐུ་སྣང་བ་མཐའ་ཡས་ཀྱི་སྐུ་བཞེངས། སྐུ་བཞེངས་པ་ཙམ་དུ་མ་ཟད་ནས་བཟུང་དེ་ལ་ད་ཅི་བདེ་བ་ཅན་གྱི་ཞིང་ཁམས་ཟེར་རྒྱུ་ཅན་དེ་ལ་ཡ་དེ་ན་ལས་སྨོན་ལམ་བཤད་འདོད་ཡོད་པའི་གང་ཟག་ཐམས་ཅད་ཀྱི་སྨོན་ལམ་བཏབ་བརྩོན་འགྲུས་བྱས་ན་བཤད་ཐུབ་པ་ཅན་གྱི་བཤད་ཐུབ་ཚད་ཐམས་ཅད་ཕྱིར་མི་ལྡོག་པ་སངས་རྒྱས་ཀྱི་ས་ལ་ཡར་འགྲོ་ཐུབ་པ་ཅན་གྱི་དེ་འདྲ་གྱི་ཞིང་ཁམས་ཅན་གྱི་ཞིང་སྒྲུབ་རྒྱུ་ཡོད་པ་ཡིན་ན་ཆོས་སྐུ་སྣང་བ་མཐའ་ཡས་ཁོ་ཡང་སངས་རྒྱས་པར་གྱུར་གྱི་ཡིན་གྱུར་པར་ཤོག་གསུངས་པའི་རེ་བ་སྨོན་ལམ་དེ་ལ་བཏབ། འོ་དེ་འདྲ་ཅན་གྱི་གི་འགྲོ་འདོད་ཚད་ཐམས་ཅད་དང་ཨེ་འགྲོ་མི་འགྲོ་བལྟས་ཚད་ཐམས་ཅད་བདེ་བ་ཅན་ལ་སླེབས་མི་ཐུབ་མཁན་གྱི། སླེབས་ཀྱང་སངས་རྒྱས་ཀྱི་ས་ལ་ཡར་འགྲོ་མི་ད་དུང་ཁམས་གསུམ་འཁོར་བ་ལ་མི་ཟག་འདུག་ས་དེ་འདྲ་ཅན་གྱི་ཞིང་དེ་རེད་འགྲོ་རྒྱུ་ཅན་གྱི་ཡིན་ན་ནི་ང་ཡང་སངས་རྒྱས་ཀྱི་མེད། སངས་རྒྱས་པ་ལ་ཁྱད་པར་ཕན་ཐོགས་གང་ཡང་མི་འདུག་བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་དེ་འདྲའི་གྲུབ་དགོས་ཡ་མི་འདུག་ཟེར་ནས་འོ་ད་དེའི་སྟེང་དུ་ཐུགས་བཞེད་དམ་བཅས་ནས་དེ་ཁོང་གིས་ཅིག་ཐུགས་བཞེད་དམ་བཅའ་ཐུགས་བཞེད་སྨོན་ལམ་ཟེར་རྒྱུ་ཅིག་འོ་དེ་འདྲ་ཅིག་གིས་འགྲུབ་ནས་དེ་བདེ་བ་ཅན་གྱི་ཞིང་ཁམས་གྲུབ། ཞིང་ཁམས་དེ་ལ་ཁོང་ཉིད་བཞུགས་ནས་དུས་ད་ལྟ་བར་དུ་སེམས་ཅན་ཐམས་ཅད་གནས་སྐབས་དང་བདེ་བ་ཅན་ལ་ཡར་རེ་རྒྱུ་བཞི་ཚང་བ་དང་རྐྱེན་གཉིས་དང་གེགས་རྐྱེན་གཉིས་དང་བྲལ་བའི་གི་སྟོབས་ཀྱི་སྒོ་ནས་ཡར་རེ་ཨེ་ལན་བལྟ། ཡ་གི་ཡར་འདྲེན་སྟོན་བྱས་ནས་ལན་ཚར་སོང་ན་དེ་སངས་རྒྱས་ས་ལ་ཡར་ཕྱིར་མི་ལྡོག་པ་རིམ་པ་བཞིན་དུ་ཁོ་རང་ཚོ་རང་མགོ་བོས་པའི་ཐོག་ནས་ཡར་འགྲོ་རྒྱུ་ཡོད་པ་དང་ཡར་སླེབས་འགྲོ་རྒྱུ་ཡོད་པ་ཅིག་འོ་ངེས་པ་ཅན་གྱི་དེ་འདྲ་ཅིག་གི་ཞིང་ཁམས་དེ་ཁོང་གི་ཐུགས་བཞེད་སྨོན་ལམ་གྲུབ་དགོས་རྒྱུ་ཅིག་གི་ཞིང་ཁམས་ཁྱད་པར་ཅན་ཡིན་ཚུལ་བསམ་འདུག་ཅིག་དེ་རེད། ད་དེ་ལྟ་བུའི་གི་གདུལ་བྱ་དག་མ་དག་ཐམས་ཅད་བདེ་བ་ཅན་གྱི་ཞིང་ཁམས་ལ་འདྲེན་ནས་དེ་འགྲོ་བ་འདྲེན་པ་གི་ལས་དེ་འདྲའི་བརྩོན་འདུག་གི་ཡོད་ན་ཁོང་གི་ཐུགས་བསྐྱེད་ནི་དེ་ཆོས་ཀྱི་དབྱིངས་ལས་མ་གཡོས་པ་དེ་ཆོས་དབྱིངས་ཆོས་སྐུ་ཙམ་ལ་ཆོས་སྐུ་ཡིན་བཞིན་པ་ཅན་གྱི་རེད་བསམ། དེ་ཡིན་དུས་ད། སྐུ་གསུམ་རྒྱལ་བ་སྐུ་གསུམ། སྐུ་དགུ་ཕྲུགས་སུ་དབྱེ་འགྲོ་བའི་གནས་སྐབས་ནས་བསམ་གཏོང་གང་ནི་ཁོང་ཆོས་སྐུ་སྤྲུལ་སྐུ་སྤྲུལ་སྐུ་ཟེར་འདུག་ཅིག་བྱུང་དེ་རེད། ཆོས་སྐུ་གི་སྤྲུལ་སྐུ་ཟེར་རྒྱུ་དེ་སྤྲུལ་སྐུ་གི་ཆོས་སྐུ་ཟེར་ནས་བཞག་འདུག་ཅིག་དེ་སྣང་བ་མཐའ་ཡས་བཞག་འདུག་པ། འོ་དེ་དག་ཐམས་ཅད་ཀྱི་དོན་དག་དང་དེ་འབྲེལ་བ་ཆེན་པོ་ཅིག་འདི་ནས་བསྟན་འདུག་ཅིག་ཅིག་དེ་རེད། ཆོས་དབྱིངས་མཁའ་ཁྱབ་ཟེར་རྒྱུ་ཅིག་དེ་ཆོས་ཀྱི་དབྱིངས་དང་ཆོས་ཀྱི་སྐུ། འོ་ད་ལྟ་སྟོང་པ་ཉིད་ཟབ་མོ་སྟོང་པ་ཉིད་འགོག་པ་མཐར་ཐུག་ཟེར་འདུག་ཅིག་ཅིག་དེ་བཞིན་ཉིད་ཀྱི་མཐའ་ཟེར་རྒྱུ་ཐམས་ཅད་དོན་དག་གཅིག་པ་རེད། མཁའ་ཁྱབ་ནམ་མཁའ་ལྟ་བུའི་ཀློང་གསུངས། ད་དེར་འཕོ་འགྱུར་འདྲ་པོ་གང་ཡང་མེད་པའི་ནམ་མཁའ་ལྟ་བུ་གི་རང་གི་རེད་གསུངས། ནམ་མཁའ་ལྟ་བུའི་ཀློང་། དེ་ནི་ཐུགས་རྗེའི་འོད་སྟོང་འགྲོ་དྲུག་རྟག་ཏུ་གཟིགས་གསུངས་ཏེ། ད་ཁོང་གིས་དེ་ན་ལ་ཆོས་ཀྱི་སྐུ་ལ་གཡོ་བ་མེད་པ་ནི་ཆོས་སྐུ་དགོངས་པ་རྟོགས་བཞིན་པ་ཆོས་སྐུ་སངས་རྒྱས་ཡིན་བཞིན་པའི་གི་དེ་ནི་མུར་ནས་ད་ཁོང་གི་ཐུགས་བཞེད་མཛད་པ་ག་རེ་ཟེར་ན་ཐུགས་རྗེའི་འོད་སྟོང་དེ་ནི་འགྲོ་དྲུག་རྟག་ཏུ་གཟིགས་གསུངས་རེད། ད་ཁོང་གི་མཁྱེན་པའི་ཡེ་ཤེས་ཀྱིས་ནི་གཟིགས། བརྩེ་བའི་ཐུགས་རྗེས་ནི་སྐྱོང་། མཛད་པའི་འཕྲིན་ལས་ཀྱིས་ནི་འགེངས། འོ་ད་སྐྱོབ་པའི་ནུས་མཐུ་གྱིས་ནི་དེ་ནི་འདྲེན་ནས། མདོར་ན་ཐུགས་རྗེ་ཆེན་པོ་འོད་སྟོང་། ཁམས་གསུམ་སེམས་ཅན་ཡོངས་སུ་རྫོགས་པ་ཐམས་ཅད་ལ་མར་འཕྲོ་བསྡད་ཡོད་རེད། དེ་ནི་འོད་སྟོང་འཕྲོ་གསུངས་འདུག་འོད་དེ་འོད་ཟེར་དང་འཕྲིན་ལས་འོད་དཔག་ཏུ་མེད་པ་འོད་དཔག་ཏུ་མེད་པ་ཟེར་གྱི་རེད་བ། འཕྲིན་ལས་དཔག་ཏུ་མེད་པ་འགྲོ་དོན་དཔག་ཏུ་མེད་པ། འོ་ད་མཛད་པ་འཕྲིན་ལས་དཔག་ཏུ་མེད་པ། ཐུགས་རྗེ་དང་མཁྱེན་པ་འོད་དཔག་ཏུ་མཁྱེན་པའི་འོད་དཔག་ཏུ་མེད་པ་ཟེར། ད་ལྟ་མཐའ་མེད་པ་མུ་མེད་པ་ཅན་གྱི་མཁྱེན་བརྩེ་ནུས་གསུམ་མཐའ་མེད་པའི་གི་འགྲོ་དོན་འཕྲིན་ལས་དེ་འདྲའི་ཐམས་ཅད་དེ་མར་འཕྲོ་བསྡད་ཡོད་རེད། དེ་འཕྲོ་འདུག་རྒྱུ་ཅན་གྱི་འོད་དཔག་ཏུ་མེད་པ་དེ་གང་ལ་འཕྲོ་ས་དེ་གི་ཡོད་དེ། འགྲོ་དྲུག་རྟག་ཏུ་གཟིགས་གསུངས་ཀྱི་དེ་འགྲོ་བ་རིགས་དྲུག་གི་སྡུག་བསྔལ་ཅན་གྱི་འགྲོ་བ་གང་ལ་ཡོད་པ་དེ་ལ་ཁོང་གི་ཐུགས་རྗེ་གིས་དེ་ན་གཟིགས། ཁོང་གི་མཛད་པ་འཕྲིན་ལས་དེ་ན་འཇུག་ཁོང་གི་མཁྱེན་པའི་ཡེ་ཤེས་ཀྱིས་དེ་ན་གཟིགས། ཁོང་གི་སྐྱོབ་པའི་ནུས་མཐུ་གྱིས་དེ་ནས་འདྲེན་ནས། མདོར་ན་སྡུག་བསྔལ་ཅན་གྱི་འགྲོ་བ་གང་ལ་ཡོད་པ་ལ་ཁོང་གི་ཐུགས་རྗེ་འཕྲིན་ལས་ཀྱིས་མ་ཁྱབ་པ་དང་མི་གཟིགས་ས་ཅིག་གིས་དེ་སྡུག་བསྔལ་འཁོར་བའི་གི་གནས་ཚུལ་གྱི་ཅིག་དེ་ལག་མཐིལ་ཙམ་མི་དགོས་རྒྱུ་ད་སེན་མོ་ཙམ་རྩ་ནས་བཞག་རྒྱུ་མེད་པ་ཅིག་འོ་དེ་འདྲ་ཅན་གྱི་རེད། དེ་ནམ་མཁའི་ག་ཆ་ལ་འགྲོ་བའི་སེམས་ཅན་གྱི་ཁྱབ་བརྡལ། འགྲོ་བའི་སེམས་ཅན་གྱི་གང་ལ་ཁྱབ་པ་ལ་སྡུག་བསྔལ་གྱི་ཁྱབ་བརྡལ། སྡུག་བསྔལ་གྱི་གང་ལ་ཁྱབ་བརྡལ་ཡོད་པ་དེ་ལ་ཁོང་གི་ཐུགས་རྗེ་དང་དེ་ནི་ག་འོད་ཟེར་ན་འགྲོ་དོན་འཕྲིན་ལས་ཀྱི་འོད་དེ་སོགས་ཐམས་ཅད་དེ་ཁྱབ་བརྡལ་ཡོད་པ་ཅིག་འོ་དེ་འདྲ་ཅན་གྱི་བཀའ་དྲིན་ཅན་གྱི་རེད་གསུངས། འགྲོ་དྲུག་རྟག་ཏུ་གཟིགས་གསུངས། དེ་ནས་ཐུགས་རྗེ་འོད་དཔག་མེད་ལ་གུས་ཕྱག་འཚལ་གསུངས་ཏེ། ད་དེ་གི་ཐུགས་རྗེ་འོད་དཔག་མེད་ལ་དེ་དེ་འདྲ་གི་ཐུགས་རྗེ་དང་ལྡན་བཞག་པ་དེ་དེ་སུ་རེད་ཟེར་ན་ཆོས་ཀྱི་སྣང་བ་མཐའ་ཡས་མེད་པས་ན་འོད་དཔག་མེད་ཟེར་རྒྱུ་ཅིག་བསྟན་ཏེ། ད་དེ་ལ་གུས་ཤིང་དད་པའི་སྒོ་ནས་དེ་ཕྱག་འཚལ་བ་ཞུ་གི་ཡིན་གསུངས། གུས་ཕྱག་འཚལ་གསུངས། དེ་གི་འོད་དཔག་མེད་ལ་ཕྱག་འཚལ་བ་ཚིག་རྐང་གསུམ་མ་གཏོགས་མི་འདུག་ཨེ་རེད། དེའི་མཚམས་ནས་ད་ག་རེ་ཟེར་གྱི་འདུག་ཟེར་ན། ད་བདེན་མེད་འདི་ཉིད་མདོ་ལུགས་ཡིན་པའི་ཕྱིར། ངག་འདོན་འཆད་བདེར་ཚིགས་སུ་བཅད་པ་ཡིན། དེ་ཕྱིར་འདི་ཉིད་ཚིག་དོན་ཕལ་ཆེར་ནི། དེ་ཡང་དུ་གསལ་ཕྱིར་ཟིན་བྲིས་དགོས་པ་མེད་གསུངས་རེད། ད་དེ་ནས་མར་ཟིན་བྲིས་ཅིག་བྲི་རོགས་གྱིས་ཟེར་ནས་དེ་སློབ་མ་ཅིག་གིས་བསྐུར་གྱི་འདུག་ད་ཅིག་བྲི་དགོས་ཡ་དོ་མི་འདུག་གང་ཡིན་ཟེར་ན། ཆགས་མེད་བདེན་མེད་ཟེར་རྒྱུ་ཅན་དེ། མདོ་དོན་རྒྱ་ཆེན་པོ་ཅིག་མདོ་སྡེ་མང་པོ་ཅིག་དང་དགོངས་འགྲེལ་མང་པོ་ཅིག་གི་གནད་འགག་ཐམས་ཅད་ཚུར་བསྡུས་དགོས་པ་ཅིག་གི་དོན་ཧ་ཅང་གི་ཟབ་ཅིང་རྒྱ་ཆེ་བའི་གི་གནས་ལུགས་ཅིག་རེད་བསྡད་ཡོད་རེད་དེ། བསྡུ་སྟངས་འདྲ་པོ་དང་མར་བྲི་སྟངས་འདྲ་པོ་དེ་ནི་དེ་བོད་པ་ཚང་གི་སྐད་ཡིག་ཁྱད་པར་དུ་ཁམས་སྐད་ཀྱི་ཐོག་ནས་མར་གོ་ཅི་བདེ་བྱས་ནས། ད་དེ་དག་ཐམས་ཅད་སྒྲ་རྒྱན་ཚིག་རྒྱན་གབ་ཚིག་ལ་སོགས་པ་དེ་སོགས་ཀྱི་རྩ་ནས་མ་བརྒྱན་པར་གབ་པ་མངོན་དུ་ཕྱུང་ནས་གོ་ཅི་བདེ་གི་ལམ་ནས་མར་ཚིགས་བཅད་ཚིགས་བཅད་ཞིག་བྲིས་དགོས་པ་ཡིན་དུས། མར་འདོན་མ་ཐག་ནས་བཟུང་སྟེ་འདོན་ལས་ཐོས་མ་ཐག་ནས་བཟུང་སྟེ་ཐམས་ཅད་ཚང་མའི་དོན་དག་དེ་རྟོགས་ཐུབ་པ་ཅན་གྱི་དེ་འདྲའི་གི་ཚིག་སྦྱོར་བྱས་ནས་དེ་བཀོད་དགོས་རྒྱུ་ཅན་གྱི་ཡིན་དུས། དམིགས་བསལ་གྱི་ད་འདི་ལ་ཟིན་བྲིས་འདི་འདོན་སྟངས་འདི་ཡིན་དང་འདི་དུས་སྒོམ་རྒྱུ་ཅན་འདི་ཡིན་དང་འདི་དུས་འདི་ཟེར་གི་ཡོད་ད་ཟེར་ནས་ཡང་བསྐྱར་ཟིན་བྲིས་ཅིག་བཏབ་ནས་ཅིག་གསལ་བཤད་འདྲ་ཞིག་དགོས་འདྲ་པོ་དེ་མི་འདུག་གསུངས་རེད། བདེན་མེད་འདི་ཉིད། སྤྱིར་བྱས་ན་མདོ་ལུགས་ཡིན་པའི་ཕྱིར་གསུངས་ཏེ། ཁོང་གིས་མཛད་དགོས་པའི་གི་ཆགས་མེད་བདེན་མེད་ཟེར་རྒྱུ་ཅན་དེ་ད་ཁ་སང་གོང་ནས་ཞུས་པ་ནི་འདི་ནི་མདོ་ལུགས་ཡིན་པའི་ཕྱིར་ལུང་མ་ཐོབ་ཀྱང་འདོན་ན་རུང་གསུངས། དབུ་མ་ཐལ་དུ་དེ་མདོ་རྒྱུད་གཉིས་ཀྱི་ལུགས་སྲོལ་རྣམ་པ་གཉིས་ཡོད་པའི་ནང་ནས་འདི་མདོ་ལུགས་ཡིན་གསུངས་ཏེ། མདོ་ལུགས་ཡིན་པའི་རྒྱུ་མཚན་སངས་རྒྱས་བཅོམ་ལྡན་འདས་ཞལ་དྲོན་མོས་གསུངས་དགོས་པའི་འོད་མདོ་གཙོ་བོ་བྱས་པའི་གི་དེ་མདོ་སྡེ་རྣམ་པ་ལྔ་དྲུག་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་ཐམས་ཅད་ཀྱི་རྩོད་མེད་ཀྱི་མགོན་པོ་ཀླུ་སྒྲུབ་ལ་སོགས་པའི་གི་དེ་ནི་རྩོད་མེད་ཀྱི་ཁོང་རྣམ་པ་དང་མཛད་དགོས་པ་ཅིག་གི་བསྟན་བཅོས་ཚད་ལྡན། ད་གཞུང་མི་འདྲ་བ་དེ་མདོར་ན་རྣམ་པ་བརྒྱད་ཀྱི་བསྡུས་དོན་ཡིན་གསུངས། དབུ་མ་གསུངས། དེ་དག་ཚུར་བསྡུས་དགོས་པའི་དོན་དག་ཡིན་གསུངས་དུས། ད་དེ་གདུལ་བྱ་གྱུར་པའི་གི་མདོ་རྒྱུད་དེ་སོགས་མདོ་དང་བསྟན་བཅོས་དེ་སོགས་ཐམས་ཅད་དེ་མདོ་རྐྱང་རྐྱང་མདོ་ལུགས་རེད་མ་གཏོགས་སྔགས། གསང་སྔགས་ཀྱི་སྐོར་དེ་དེ་འདྲའི་དུ་རྩ་ནས་མ་འདྲེས་པ་རྩ་ནས་མ་འདྲེས་པ་དུ་མི་ཤེས་ཏེ། ད་དོན་དག་འདྲེས་བསྡད་དེ་རྩ་ནས་མི་འདྲེས་པ་ཅིག་ག་འོང་རྒྱུ་ཡོད་མ་རེད་བ། དེ་ཡིན་ན་ཡང་གཙོ་ཆེ་བ་དེ་ད་མདོ་ལུགས་ཡིན་པའི་ཕྱིར་གསུངས་རེད། དེ་ངག་འདོན་ཁྱེར་ཏེ་ངག་ནས་མར་འདོན་པ་ཐག་ནས་བཟུང་སྟེ་འདོན་བདེ་པོ། འདོན་པ་དེ་ཚོ་འདོན་པ་ཐག་ནས་བཟུང་སྟེ་དོན་དག་ཐམས་ཅད་གོ་བདེ་པོ། འོ་ཚིག་གི་དོན་དེ་ཡིན་ན་ཡང་འདོན་མི་བདེ་བ་མེད་པའི་ཚིག་བདེ་པོ། ཚིག་དེ་དག་ཐམས་ཅད་ཀྱི་དོན་དག་ཡང་གོ་བདེ་པོ་དང་དོན་དག་གསལ་པོ་བྱས་ནས་བསྟན་ཐུབ་མཁན་དེ་འདྲའི་ཞིག་ཚིགས་བཅད་བྱས་ནས་གོ་ཅི་བདེ་འདོན་ཅི་བདེ། དེ་འདྲའི་གི་དམིགས་ཡུལ་གཙོ་བོ་བཟུང་ནས་དེ་ཚིགས་བཅད་བྱས་ནས་དགོས་པ་ཅན་གྱི་ཡིན་གསུངས་རེད། ཚིགས་སུ་བཅད་པ་ཡིན། རྒྱུ་མཚན་དེའི་ཕྱིར་ན་ད་འདི་ཉིད་ཚིག་དོན་ཕལ་ཆེར་ནི་དེ་ནི་གཞུང་དུ་གསལ་བའི་ཕྱིར་ཚིག་དང་དོན་དག་ཐམས་ཅད་འདི་གི་གསལ་ཐུབ་ཀྱི་འདུག་གོ་ཐུབ་ཀྱི་འདུག་ད་འདི་གི་རྩ་ཁོ་རང་གཞུང་གི་དངོས་བསྟན་བྱས་ནས་མར་བསྟན་དགོས་ཀྱི་དེ་གི་མ་བསྟན་པ་ཅིག་མི་གསལ་བ་ཅིག་ཡང་བསྐྱར་ཅིག་གསལ་པོ་བྱས་ནས་ཨ་ན་ལ་ཟིན་བྲིས་ནང་ལ་འདི་དོན་དག་འདི་བསྐང་དགོས་ཡོད། འདི་སྦས་དགོས་ཡོད། ག་པར་མངོན་དུ་ཕྱུང་དགོས་ཀྱི་ཡོད་ཟེར་ནས་སྦས་པ་གསར་དུ་བསྟན་དགོས་རྒྱུ་འདི་དེ་དག་ཐམས་ཅད་ཀྱི་ཟིན་བྲིས་གསར་དུ་བྲི་དགོས་རྒྱུ་གང་ཡང་མི་འདུག་གསུངས་རེད། དགོས་པ་མེད། དེ་ཡིན་ན་ཡང་ད་ཀུན་གྱི་བློ་ཁ་ཚིམ་ཕྱིར་ཅུང་ཟད་བྲིས་གསུངས་ཏེ། ད་ཀུན་གྱི་ཡིན་ན་ཡང་ད་རུང་ལ་ཡང་ཅིག་དགའ་བོ་བྱས་ལ་ནན་ཏན་དུ་གདུལ་བྱ་དེ་སོགས་ཐམས་ཅད་དགོས་སྣང་ཤར་ནས་ད་རུང་འདི་ལ་གསལ་ཚར་ཅིག་ཅི་ཞིག་གསལ་པོ་ཅིག་ཟེར་རྒྱུ་ཡོད་ན་ཚེ་དབུགས་བསྡུས་བསྡུས་ཅིག་རྒྱུ་ཚོགས་ཉུང་ཉུང་ཅིག་གི་ཐོག་ལ་དོན་དག་གསལ་པོ་བསྟན་ཐུབ་པ་འདྲ་ཅིག་ད་རུང་ཅིག་ས་ཀ་འདྲ་སྟོན་རྒྱུ་ཡོད་ན་བསམ་པའི་གི་རེ་བ་ཅན་གྱི་གདུལ་བྱ་དེ་སོགས་ཐམས་ཅད་བློ་དེ་ཚིམ་པའི་ཆེད་དུ་ལ་དེ་ཁོང་གིས་བསྡུས་བསྡུས་བྱས་ནས་ཟིན་བྲིས་ཉུང་ཉུང་ཅིག་བྲི་དགོས་ཀྱི་ཡིན་བསམ། ད་དེ་གི་རྩོམ་པ་དམ་བཅའ་བ་ཟེར་གྱི་ཡོད་རེད། དེ་གི་གཞུང་གི་རྩོམ་པ་པོ་ཐམས་ཅད་མཆོད་པ་བརྗོད་པ་བྱེད་སྔོན་དུ་འགྲོ་ཚར་དུས་དེ་ནི་རྩོམ་པ་དམ་བཅའ་བ་ཟེར་དེ་སླེབས་ཀྱི་རེད། རྩོམ་པ་དམ་བཅའ་ཟེར་དེ་ད་ངས་གཞུང་དེ་བྲི་གི་ཡིན་ཟེར་ནས་དེ་དམ་བཅའ་དེ་བཞག་དགོས་པའི་རྒྱུ་མཚན་དེ། དེ་ནི་རྩོམ་པ་གི་འགོ་བཙུགས་ཚར་མཐའ་འཛིན་མ་ཆགས་པ་ཚར་བ་གི་ད་བསྟན་བཅོས་གཞུང་ལུགས་རྒྱས་པོ་འདྲ་ཅིག་རྩོམ་འོང་དུས་བྲི་མ་ཚར་གོང་ནས་བགེགས་དང་བར་ཆད་ལ་སོགས་པ་དེ་འདྲའི་ཞུགས་ནས་དེ་བླ་མ་གི་ཅིག་སྐུ་བསྲེགས་བཏང་ཚར་སོང་ཅིག་དགོངས་པ་གཞན་ལ་འཕོ་ཚར་སོང་ཅིག་འོ་བགེགས་བར་ཆད་ཀྱི་དབང་དུ་བྱས་རྩོམ་འཕྲོ། བསྟན་བཅོས་བྲི་འཕྲོ་རྩོམ་འཕྲོ་ལུས་ཁོ་ཅིག་དེ་འདྲ་མང་པོ་ཡོང་གི་ཡོད་རེད་གོ། བགེགས་དང་བར་ཆད་ཀྱི་གང་ཟག་དེ་ལྟར་བདུད་དང་སྲིན་པོ་བགེགས་དང་བར་ཆད་ཅན་པའི་གང་ཟག་འདྲེ་སྲིན་པོ་ཟེར་གི་རེད་བ། དེ་སོགས་ཐམས་ཅད་ཀྱིས་ནི་ད། སྤྱིར་ཆོས་དང་འཇིག་རྟེན་གཉིས་ཀ་རེད། ཁྱད་པར་དུ་ཡང་ཆོས་ཀྱི་བྱ་བ་ཆེན་པོ་རླབས་ཆེན་གང་ལ་བྱེད་ཀྱི་ཡོད་པ་དེ་ན་རྒྱུགས་ནས་ད་ཁོ་ཚོ་གི་བགེགས་བར་ཆད་བྱེད་ཨེ་ཐུབ་ལྟ། འཕྲོ་བརླག་གཏོང་ཨེ་ཐུབ་ལྟ། འོ་ད་ཤེས་ལམ་དུ་འཇུག་མི་བཅུག་ནས་ཀྱི་བགེགས་བར་ཆད་བསམ་རྒྱུ་ཅི་ཐུབ། གང་ཐུབ་བྱས་ནས་ད་གནོད་བྱེད་ཀྱི་བགེགས་ཟེར་རྒྱུ་བྱས་ཏེ་གནོད་པ་བྱ་རྒྱུ་གང་ན་གི་ད་དེ་ཉོག་འདུག་རྒྱུ་བྱས་ཏེ་ཁོ་རང་ཚོ་ལས་འགན་འདྲ་པོ་དེ་རེད་མ་གཏོགས་གཞན་ཅི་མེད་རེད་བ། དེ་ཡིན་དུས་ཁོ་རང་ཚོ་གི་འགན་འཁྲི་གི་ལས་འགན་དེ་འཐུས་ཤོར་མེད་པ་དེ་འདྲ་བྱེད་དུས། དེ་སོགས་ཐམས་ཅད་ལ་ད་བགེགས་བར་ཆད་མི་འཇུག་པའི་གི་དགོས་པ་ཁྱད་པར་ཅིག་ཡོད་དུས་དང་པོ་བརྩམས་པ་དམ་བཅའ་གི་ཡིན་ཟེར། ང་ཤི་ན་ཡང་འདི་དོན་དག་ཤི་བཅུག་གི་ཡིན། ན་ན་ད་ན་བཅུག་གི་ཡིན། མདོར་ན་ངས་བརྩམས་དགའ་རྒྱུ་གི་བརྩམས་ཆོས་དེ་འགོ་བཙུགས་ནས་བཟུང་མཐའ་འགྲོ་མ་ཚར་བར་དུ་ལ་ང་ཤི་ན་ཤི་ན་ན་ན། འོ་ད་འདི་བརྩམས་པ་མཐའ་རབ་ཏུ་ཕྱིན་པ་འདི་བརྒྱ་ཆ་100་བཟོ་གི་ཡིན་ཟེར་ནས་དེ་དམ་བཅའ་ཅིག་བཞག་དགོས་ན་དེ་བགེགས་དང་བར་ཆད་ཐམས་ཅད་ཚང་མ་མངོན་ཤེས་ཅིག་གི་འདྲེ་འབྱུང་པོ་རྐྱང་རྐྱང་ཡིན་དུས། འོ་ད་ཁོ་ལ་བགེགས་བར་ཆད་བྱས་ན་ཡང་ཁ་རོག་རེད། སོ་སོ་དཀའ་ལས་ཁག་ཚད་རེད་མ་གཏོགས་ཆོས་པའི་གི་བསམ་གཏན་ཅིག་འགྲུབ་ས་མ་རེད། ཁོས་ད་དེ་དམ་བཅའ་རྒྱུ་ཅིག་དོན་དེ་བློས་རྩ་ནས་གཏོང་ས་མ་རེད་བསམ་པ་འདྲ་བོ་ཅིག་བྱས་ནས་དེ་བགེགས་བར་ཆད་ཐམས་ཅད་ཐོ་འཚམས་པ་དེ་ཉེ་བ་ཙམ་ཡང་མི་ནུས་པ། ཞེས་བྱས་ནས་ཕར་བྲོས་འགྲོ་གི་རེད། ཐག་རིང་པོ་ལ་བཟོ་འགྲོ་གི་རེད་ཟེར་ཡ་དེ་འདྲ་གི་ལོ་རྒྱུས་ཡོད་རེད། དེ་མ་ཟད་པ་གི་འདི་རྩ་བོ་ཅན་གྱི་བརྩམས་ཀྱི་ཡིན་ཟེར་ནས་དམ་དེ་བཅའ་འོང་དུས། ད་བཀའ་ཤོག་གི་ཆོས་སྐྱོང་བའི་གི་རྡོ་རྗེ་ཆོས་སྐྱོང་སྲུང་མ་ཟེར་མཁན་ཅིག་ཡོད་མི་རེད། དེ་ཚོ་ཐམས་ཅད་ཤེས་ཡོང་། ད་དེ་བརྩམས་གི་བྱ་བ་དེ་འགོ་བརྩམས་ནས་བཟུང་སྟེ་མཇུག་མ་ཟིན་གི་བར་དུ་ལ་བགེགས་དང་བར་ཆད་ཐམས་ཅད་འཇུག་མི་བཅུག་ནས། འོ་ད་མ་ཡི་བུ་གིས་སྐྱོང་བ་ཞལ་གྱིས་བཞེས་པ་ཆོས་སྐྱོང་སྲུང་མ་རྣམས་སྲུང་བ་ནང་བཞིན་བྱས་ནས་མ་གི་ངའི་བུ་འདི་གི་ད། ཆོས་དང་འཇིག་རྟེན་གཉིས་ཀྱི་ཁྱད་པར་དང་དམ་པའི་གི་ཆོས་ཀྱི་ནང་ནས་བསྟན་པ་སེམས་ཅན་གྱི་དོན་དག་འགྲོ་དོན་རྒྱ་ཆེན་པོ་གཅིག་གི་དོན་དག་འདི་འདྲ་ཅིག་བྱ་འགོ་བཙུགས་དུས་དེ་མཐའ་རབ་ཏུ་སྐྱོང་རྒྱུ་ཅན་དེ་རྡོ་རྗེ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱིས་ཡང་དེ་མ་བསྐོས་མ་བསྐོས་རང་འཁྲི་གི་འགན་ཟེར་མི་ཅིག་ཨེ་མི་ཡོད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་ཁོང་རྣམ་པ་ནང་གི་མ་ཡི་བུ་སྐྱོང་བ་ནང་བཞིན་བྱས་ནས་བྱ་བ་སྐྱོང་འགྲོ་རྒྱུ་ཅན་བགེགས་དང་བར་ཆད་ལ་སོགས་པའི་དབང་དུ་མི་ཤོར་བ། བྱ་བ་རབ་ཀྱི་མཐར་ཕྱིན་པར་བྱེད་པའི་དགོས་པ། མཐར་ཕྱིན་ཚར་ནས་བསྟན་པ་སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་རླབས་ཆེན་པོ་དུས་རྒྱུན་རིང་པོ་ལ་སོགས་པ་དེ་འདྲའི་བྱུང་རྒྱུ་ཡོད་པའི་གི་དེ་དགོས་པ་རྒྱུ་མཚན་དེ་སོགས་ཐམས་ཅད་ལ་བརྟེན་ནས་དེ་བརྩམས་པ་དམ་བཅའ་བ་ཟེར་རྒྱུ་ཅན། འོ་དེ་བསྟན་བཅོས་བརྩམས་མཁན་ཚང་མ་མགོ་ལ་ཡོད་ད་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་ཁོང་གིས་འདི་ནས་བརྩམས་པ་དམ་བཅའ་རེད། འདི་བྲི་གི་ཡིན་བསམ་ཤེས། དང་པོ་ཨེ་མ་ཧོ་སོགས། ད་དེ་ཚང་ནས་བྲི་རྒྱུ་ངོ་མ་འདྲ་བོ་དེ་ག་རེ་རེད་ཟེར་ན། ད་མགོ་ནས་མར་མགོ་བཟུང་དུས་དེ་རྒྱ། ད་ཆགས་མེད་བདེན་མེད་ཁོ་རང་གི་མགོ་བཟུང་ཨེ་མ་ཧོ། འདི་ནས་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མུན་པའི་ཕ་རོལ་ན། ཅུང་ཟད་སྟེང་དུ་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན། བདག་གི་ཆུ་བོ་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡིད་ལ་ལམ་མེར་གསལ་སོང་། འོ་ད་དེ་ནས་མར་མགོ་བཙུགས་ཀྱི་འདུག་བ་བསམ། འོ། དེ་གསུངས་པ་ནང་བཞིན་བྱས་ནས་འདི་ན་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་ཀྱི་འཇིག་རྟེན་མུན་པའི་ཕ་རོལ་ན། ཅུང་ཟད་སྟེང་དུ་འཕགས་པའི་ཡུལ་ས་ན་ཞེས་བྱ་བ་ནས་བཟུང་། ད་དེ་བཞིན་དམིགས་རིམ་བསྟན་ཡོང་གི། བདེ་བ་ཅན་ལ་སྐྱེ་བ་བྱེད་པའི་རྒྱུ་བཞི་ཡོད་པའི་ནང་ནས་ད་སྒྲུབ་པ་པོ་གཅིག་གིས་གང་ཟག་གཅིག་གི་དབང་དུ་གཏོང་དགོས་པ་ཡིན་ན། ད་རྒྱུ་བཞི་གི་རྒྱུ་དང་པོ་དེ་མེད་དུ་མི་རུང་བ་དང་པོ་ཡོད་དགོས་རྒྱུ་ཅན་དེ་ག་རེ་རེད་ཟེར་ན། ད་བདེ་བ་ཅན་ལ་སྐྱེ་བའི་གི་ཀུན་སློང་ཟེར་རྒྱུ་དང་། མཐར་ཐུག་གི་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་འདོད་བྱེད་པའི་གི་ཀུན་སློང་བྱང་ཆུབ་སེམས་བསྐྱེད་ཟེར་རྒྱུ། ད་དེ་མེད་དུ་མི་རུང་བ་རྒྱུ་དང་པོ་རེད། དེ་ཡོད་པ་ཅིག་གཞི་བཞག་ནས། དེ་ནི་དེ་འདྲ་བོ་ཅན་གྱི་བདེ་བ་ཅན་གྱི་ཞིང་ཁམས་དེ་སྒྲུབ་དགོས་ཀྱི་ཡོད་རེད། གེགས་ཉིད་དུ་བྲལ་བ་བྱེད་དགོས་ཀྱི་རེད། རྒྱུ་བཞི་པོ་སྒྲུབ་པ་ལ་དམ་བཅའ་རྒྱུ་དང་འབད་རྩོལ་བྱས་ནས་ད་དེ་ས་བོན་བཞིན་དུ་བཏབ་དགོས་ཀྱི་ཡོད་རེད། ཨེ་རེད། དེ་ཡ་སྔོན་དུ་འགྲོ་དགོས་པ་གཞི་བཞག་རེད། ཉམས་སུ་ལེན་པ་པོ་ཅིག་གི་དབང་དུ་བྱས་ན། དེ་ཡིན་ནའང་དེ་གདུལ་བྱ་ལ་མར་བསྟན་པ་པོ་གིས་རྒྱལ་བ་ཤཱཀྱ་ཐུབ་པ་གི་མདོ་གི་ནང་ལ་མར་བསྟན་ཡོང་དུས་བསྟན་པའི་རིམ་པ་ལྟར་དུ་བཤད་དགོས་པ་ཡིན་ན། ད་དང་པོ་ནི་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་དང་པོ་དེ་ད་ཞིང་བཀོད་ས་ལྟ་ཚུལ་ཡིན་བསམ་དགོས་ཀྱི་ཅིག་འོ་ད་ཁ་སང་ག་ཨ་ཤད་ཡོང་ཤད་མ་ནི་གི་ནི་འདོན་ཚར་རེད། ཨེ་རེད། འོ་དེ་རེད། དེ་རེད་བ། ད་དེ་སྒོམ་འོང་དུས་སོང་རེད། ད་ཁ་སང་གི་སྒོམ་འོང་དུས་སོང་ན་འགའ་རང་ཚོ་གི་ག་རེ་སྒོམ་དགོས་སོང་། ཤེས་ཤཱཀྱ་ཐུབ་པ་ཞེས་བདེ་བ་ཅན་གྱི་ཞིང་ཁམས་ཟེར་བ་དེ་འཇིག་རྟེན་པ་གི་ཞིང་ཅིག་ཡིན་གསུངས་རེད། འཇིག་རྟེན་པའི་ཞིང་རེད། འཇིག་རྟེན་པའི་ཞིང་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་ཟེར་དེ་སངས་རྒྱས་རྐྱང་རྐྱང་གི་ཞིང་ཁམས་མ་གཏོགས་ཀྱི་སངས་རྒྱས་མིན་པའི་སོ་སྐྱེ་རྩ་ནས་མེད་བསྡད་པ་དེ་འདྲ་མ་རེད་བ། ཡ་གི་ལ་སྡིག་རྒན་གྱི་གང་ཟག་མང་པོ་ཅིག་སྐྱེ་གི་ཡོད་རེད་བ། སྐྱེ་བའི་རྒྱུ་མཚན་དེ་ཁོ་སྡིག་པ་ག་ཚོད་ཆེ་ན་ཡང་ཆོས་སྤོང་མ་མྱོང་པ། མཚམས་མེད་ལྔ་པོ་གང་རུང་གི་ལས་བྱེད་མ་མྱོང་པའི་གང་ཟག་ཅིག་ལ་རྒྱུ་བཞི་དང་ལྡན་ཞིང་བདེ་བ་ཅན་ལ་སྐྱེ་བའི་གི་རེ་བ་ཡོད་མཁན། སྨོན་ལམ་བཏབ་མཁན། རྒྱུ་བཞི་ཚང་མཁན་གང་ཟག་ཅིག་ཉམས་ལེན་བྱས་ན། ཁྱོད་སྡིག་པ་ག་ཚོད་ཆེ་ན་ཡང་བདེ་བ་ཅན་ལ་སྐྱེ་བ་ལ་གེགས་བྱེད་མི་ཐུབ། བར་ཆད་བྱེད་མི་ཐུབ། བདེ་བ་ཅན་ལ་སྐྱེ་ཐུབ་ཀྱི་རེད་ཟེར་དུས་ཙ་ནས་སྡིག་ཅན་གྱི་གང་ཟག་མང་པོ་ཅིག་ཡིན་ན་སྐྱེ་བ་ལེན་འགྲོ་གི་ཡོད་རེད་བ། ཡིན་ན་ཡོད་ཚད་ཐམས་ཅད་འདི་ཡིན་ན་ཡང་སངས་རྒྱས་བསམ་གྱིས་མི་ཁྱབ་པ་ཡིན་ན་ཡོང་གི་ཡོད་རེད། ཕེབས་ཀྱི་ཡོད་རེད། ས་སྐྱོ་ལ་ནི་གནས་བཞག་པའི་གི་འཕགས་པ་བྱང་ཆུབ་སེམས་དཔའ་ཐམས་ཅད་བསམ་གྱིས་མི་ཁྱབ་པ་ཡིན་ན་ཡོད་རེད། ཡིན་ན་ཡང་གདུལ་བྱ་གཙོ་བོའི་ནང་གི་གཙོ་བོ་ནི་འདྲ་བོ་དེ་གདུལ་བྱ་ད་ བདེ་བ་ཅན་གྱི་སྐྱེ་བའི་གི་རྒྱུ་བཞི་པོ་ཉམས་སུ་བླང་དགོས་པའི་གི་སོ་སྐྱེ་ཐ་མལ་པ་འཆིང་བ་ཀུན་ལྡན་ཟེར་མི་སོགས་འདྲ། ཡིན་ན་ཡང་ད་དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་ཤེས་དེ་ཤེས་དགོས་པ་ཅིག་ཡིན་དུས། བདེ་བ་ཅན་གྱི་ཞིང་ཁམས་དེ་སངས་རྒྱས་ཀྱི་ཞིང་ཁམས་ཅིག་རེད་དོ། སེམས་ཅན་གྱི་ཞིང་ཁམས་རེད་ཟེར་དུས་སྤྱིར་བཏང་འཇིག་རྟེན་གྱི་ཞིང་ཁམས་ཅིག་རེད་བསམ་ནས། དེ་ཤཱཀྱ་ཐུབ་པ་ཞེས་འཇིག་རྟེན་གྱི་ཞིང་ཁམས་འཇིག་རྟེན་གྱི་ཞིང་ཁམས་ཅིག་ཡོད་བསམ་ནས། བདེ་བ་ཅན་ཞེས་བྱ་བ་གི་དེ་འཇིག་རྟེན་པའི་ཞིང་ཁམས་ཅིག་ཡོད་བསམ་ནས། འོ་དེ་འདྲའི་བསམ་རྒྱག་རྒྱུ་ཅིག་དེ་རེད། དེ་ཡིན་དུས་ཆ་མེད་བདེན་མེད་ཁོ་རང་ངོས་ནས་མ་ལ་ཡང་དེ་གདུལ་བྱ་སོ་སོ་སྐྱེ་བོ་ཐམས་ཅད་ཀྱི་ལྟ་ཚུལ་མཐོང་ཚུལ་དྲན་ཚུལ་ཚོར་སྣང་དེ་ལ་བལྟས་པའི་གི་སྟོབས་ཀྱི་སྒོ་ནས། ད་འཇིག་རྟེན་པའི་གི་ས་རྡོ་རི་ར་བ་ལ་སོགས་པ་དེ་ཡོད་སྣང་ཤར་རྒྱུ་དེ་བློ་ལ་བསྟུན་ནས་དེ་ཡོད་ཚུལ་བཤད་པ་རེད་བ། དེ་ཡིན་ན་ཡང་ད་བདེ་བ་ཅན་ལ་སྐྱེ་དགོས་པའི་ཤིང་དེ་ཁ་རོག་ཤིང་ཕལ་པ་ཡོད་མ་རེད། དཔག་བསམ་རྒྱལ་ཤིང་རྐྱང་རྐྱང་རེད་ཟེར། རྡོ་ཐམས་ཅད་ཡོད་རེད་དེ། རྡོ་རིགས་ཐམས་ཅད་རིན་པོ་ཆེ་གི་རྒྱུ་རྐྱང་རྐྱང་གྲུབ་དགོས་པའི་གི་རྡོ་རིགས་རེད་མ་གཏོགས་ས་རྡོ་ཕལ་པ་འདི་འདྲ་རྩ་ནས་མེད་ཚུལ། ཆུ་དེ་སོགས་ཐམས་ཅད་ལ་དཔེ་དེ་ནང་གི་གཅིག་གི་ཤི་གར་ཟེར་གི་རེད། ཡ་ཁྱད་ཆོས་བརྒྱད་དང་ལྡན་པའི་གི་དེ་རྒྱ་བཏུང་བའི་གི་ཆུ་ཡིན་པ་མ་ཟད་པ་གི་དེ་ནི་སྐད་ཅིག་འཐུང་ན། བཀྲེས་པའི་གི་ནད་ཙམ་མ་ཟད་པ་གི་ན་བའི་གི་ནད་ལ་སོགས་པ་དང་། སྡུག་སྡིག་པ་ལ་སོགས་པ་དང་། བགེགས་བར་ཆད་ལ་སོགས་པ་ཐམས་ཅད་སྦྱོང་བ་དང་དག་པར་བྱེད་ཐུབ་མཁན་ཅིག་གི་དེ་འཆི་མེད་ཀྱི་བདུད་རྩི་གི་རང་བཞིན་ཅིག་ཡིན་པ་དེ་སོགས་ཐམས་ཅད་ཀྱི་ཆུ་དག་པ་ཡོད་ཚུལ། དེ་སོགས་ཐམས་ཅད་བསམ་བཞག་རྒྱུ་འདྲ་པོ། ད་ཡར་སྐྱེ་དགོས་པའི་གི་བྱ་རིགས་བྱེད་རིགས་དེ་སོགས་ཐམས་ཅད་སྤྲུལ་པའི་བྱ་རིགས་བྱེད་རིགས་རྐྱང་རྐྱང་མ་གཏོགས་གྱུར་པའི་གི། དེ་ནི་ཀྱེ་དུད་འགྲོ་རང་མཚན་པ་ཅིག་ནི་བདེ་བ་ཅན་ལ་སེམས་ཀྱི་སྐྱེ་རྒྱུ་མེད་ཚུལ་བསམ་བཞག་རྒྱུ། འོ་དེ་ལྟ་བུ་ཅིག་ཡིན་ཚུལ་དེ་ནི་ཟེར་ནས་བསམ་དགོས་རེད། བློ་གཏད་ནས་གསུངས་པ་རེད། དེ་ཡིན་ན་ད་ཐེག་པ་ཆེན་པོ་ཐུན་མོང་མིན་པ་ཅིག་གི་གང་ཟག་ཁྱད་པར་དུ་གསང་སྔགས་ཀྱི་གདུལ་བྱ་དག་པའི་རྒྱུ་ཡིས་སྦྱོང་ཚར་རྒྱུ་ཅན་གྱི་ད་དག་པར་འབའ་ཞིག་རྟོགས་པའི་དག་པ་རབ་འབྱམས་གསུངས། ད་དེ་འདྲའི་གི་སྣང་གི་དག་པ་རབ་འབྱམས་རྟོགས་པའི་གི་གང་ཟག་དེ་ལ་ད་གསང་སྔགས་ཀྱི་གདུལ་བྱ་ཁྱད་པར་ཅན་ཡིན་ཟེར་འདུག་རྒྱུ་ཅིག་དེ་རེད། འཇིག་རྟེན་གྱི་གདུལ་བྱ་ཁྱད་པར་ཅན་ཟེར་རྒྱུ་འདྲ་བོ་ཅིག་དང་། ད་ག་རེ་ཟེར་གི་ཐེག་པ་གསུམ་ཐུན་མོང་གི་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་སྤྱི་ཐུན་མོང་གི་གདུལ་བྱ་གྱུར་པའི་གདུལ་བྱ་ཁྱད་པར་ཅན་ཟེར་འདུག་རྒྱུ་ཅིག་དེ་ལ་ད་འཇིག་རྟེན་ཐ་མལ་པ་དེ་འདུ་བྱེད་རེད་གོ། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ཐེག་པ་གསུམ་འདི་སྤྱི་ཐུན་མོང་གི་སྟེང་འདུ་བྱེད་ཀྱི་ཐུན་མོང་ཐེག་པ་དེ་ནི་འཇིག་རྟེན་ཐུན་མོང་གི་འདུ་བྱེད་གྱུར་པ་རེད། དེའི་གདུལ་བྱ་ཁྱད་པར་ཅན་ཟེར་བ་དེ་འཇིག་རྟེན་ཐུན་མོང་གི་བློ་ལ་བསྟུན་དུ་དགོས་ཀྱི་ཡོད་རེད། འཇིག་རྟེན་ཐུན་མོང་གི་བློ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན་མ་དག་རབ་འབྱམས་ཅིག་རེད། མ་དག་རབ་འབྱམས། གསང་སྔགས་ཐུན་མོང་མིན་པའི་གདུལ་བྱ་ཟེར་མཁན་དེ་དག་པ་རབ་འབྱམས་ཅིག་རེད། དེ་ནི་རྦད་དེ་ཁོ་རང་ཁ་ཁ་རེད་དེ་ཡོད་རེད། གསང་སྔགས་ཀྱི་གདུལ་བྱ་ཐུན་མོང་མིན་པ་དེ་དག་པ་རབ་འབྱམས་འབའ་ཞིག་པ་ཅིག་གི་རྒྱུད་ཀྱི་སྦྱོང་བ་ཅན་ཅིག་ཡིན་དགོས་དུས་ཙ་ནས། དག་པ་རབ་འབྱམས་པའི་གང་ཟག་དེ་ལ་ཅི་ཟེར་གྱི་ཡོད་རེད་ཟེར། མཐོང་ཚད་སྦྱོང་ཚད་ག་རེ་ལྟར་མཐོང་ཐོས་དོགས་གསུམ་གྱི་ཡུལ་དུ་གྱུར་ཚད་ཐམས་ཅད་ལ། ད་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་གི་ཞིང་ཁམས་རང་བཞིན་ཅན་མ་གཏོགས་གྱུར་པའི་གི་ད་སྣང་བ་ཐམས་ཅད་སྐུ་གྲགས་པ་ཐམས་ཅད་བཟླས་པ་སྔགས་རྐྱང་རྐྱང་། དེ་ནས་གསལ་ཐུགས་དྲན་རིག་ཐམས་ཅད་གསལ་བ་དེ་ནི་ཡེ་ཤེས་ཆོས་སྐུ་རེད། རིག་པ་ཡེ་ཤེས་རྐྱང་རྐྱང་མ་གཏོགས་གྱུར་མ་གཏོགས་པ་ད་རྡུལ་ཙམ་གྱི་འཛིན་པ་ཁོ་རང་ཡོད་མ་རེད། སྣང་བ་ཤར་ཚད་ཐམས་ཅད་དག་པ་འབའ་ཞིག་པ། ད་དེ་ལ་འཁོར་འདས་དག་མཉམ་འཁོར་འདས་རོ་མཉམ་ཟེར་རྒྱུ་འདྲ་བོ་དང་། འཁོར་འདས་དབྱེར་མེད་ཟེར་རྒྱུ་འདྲ་བོ་དང་། གཞི་འབྲས་དབྱེར་མེད་ཟེར་རྒྱུ་འདྲ་བོ་དང་། འོ་ད་དེ་ཐག་གཅིག་ཆོད་དུ་བཅད། ཐག་གཞི་ཐོག་ཏུ་བཅད། ངོ་རང་ཐོག་ཏུ་སྤྲད། གདེང་སྒྲོ་ཐོག་ཏུ་བཅའ་ཟེར་རྒྱུ་འདྲ་བོ་དང་། ད་དེ་ལ་ཐམས་ཅད་ལ་དཔལ་སྤྲུལ་ཚང་ཤེས་ནས་ཚིག་གསུམ་གནད་བརྡེགས་སོང་ནས། སྤྲུལ་སྐུ་བསྟན་པ་དགའ་རབ་རྡོ་རྗེ་བསྟན་པ་མི་ཤེས། ད་སྤྲུལ་སྐུ་དགའ་རབ་རྡོ་རྗེ་ཁྱེད་ད་ཚིག་གསུམ་གནད་བརྡེགས་ནང་ལ་གསུང་དགོས་པ། གཞི་ལྟ་གཞི་ལ་གཞི་ལྟ་བ་ལམ་སྒོམ་པ། དེ་འབྲས་བུ་དང་བཅས་པ་ཡོངས་སུ་རྫོགས་པ་ཐམས་ཅད་དེ་ཚིག་གསུམ་གྱི་ནང་ལ་བསྡད་ནས་བཤད་བསྡད་པ་དེ་སོགས་ཐམས་ཅད་ད་ཚུལ་བཞིན་དུ་རྟོགས་ཟིན་པ་ཅན་གྱི་གང་ལ་བལྟས་ཚད་ཐམས་ཅད་དག་པ་འབའ་ཞིག་པའི་རང་བཞིན་ཅན་གྱི། འོ་ཕུང་པོ་ལྔ་པོ་དེ་ནི། འོ་ད་ས་ཆུ་ཤིང་དང་མ་མ་གི་མེ་རླུང་གོས་དཀར་སྒྲོན་མ་དེ་ནམ་མཁའ་དབྱིངས་བྱུང་བྱུང་བ་སྲིད་གསུམ་ཡེ་ནས་སངས་རྒྱས་ཀྱི་ཐམས་ཅད་མ་ལུས་ཆོས་སོ་ཅོག་དེ་སངས་རྒྱས་ཉིད་ལས་གཞན་མ་ཡིན། སངས་རྒྱས་ཉིད་ལས་གཞན་པའི་ཆོས་སངས་རྒྱས་ཉིད་ཀྱིས་མི་བརྙེས་སོ་ཟེར་འདུག་རྒྱུ་ཅན་དེ་ཡང་ནི་ཇི་ལྟར་བཤད་པ་བཞིན་དུ་རྟོགས་ལྡན་མཁན་དེ་རྟོགས་པ་ར་ཅིག་དེ་རྒྱུད་ཡོངས་སུ་སྦྱོང་ཚར་སོང་བ་དེ་འདྲའི་ཅིག་ལ་གསང་སྔགས་ཀྱི་གདུལ་བྱ་ཁྱད་པར་ཅན་ཟེར་རྒྱུ་ཅིག་དག་པ་རབ་འབྱམས་པའི་གང་ཟག་ཟེར་རྒྱུ་འོ་དེ་དེ་རེད། དེ་མ་དག་རབ་འབྱམས་ཟེར་རྒྱུ་མདོ་མཚན་ཉིད་ཐེག་པའི་ཐེག་པ་ཐུན་མོང་གསུམ་གྱི་གདུལ་བྱ་གྱུར་པའི་ཐུན་མོང་གི་གདུལ་བྱ་གྱུར་པར་ཟེར་བ་དེ་དག་ཐམས་ཅད་ད་མ་དག་རབ་འབྱམས་ཅན་ཏེ། གང་ལ་བལྟས་ན་ང་རང་འདྲ་ཅིག་ག་ལ་བལྟས་བསྡད་ན་ང་རང་འཇིགས་སུ་ཅིག་མེད་ཟེར་མི་འདྲ། ང་རང་ལྷག་ཙམ་མཁས་དགོས་ན་ང་རང་མཁས་ཤོས། བཟང་དགོས་ན་ང་རང་བཟང་ཤོས། བདེན་དགོས་ན་ང་རང་བདེན་ཤོས། འོ་ད་འཇིགས་དགོས་ན་ང་རང་འཇིགས་ཤོས་ཡིན། ང་ལས་ལྷག་ཙམ་སུ་ཡང་མེད་ཟེར་མི་སོགས་འདྲ་བྱས་ནས། དེ་ནས་ཉོན་མོངས་དུག་ལྔ་དུག་གསུམ་དེའི་ནང་ནས་ང་རྒྱལ་ཕྲག་དོག་དེ་སོགས་ཐམས་ཅད་ཀྱི་ཁོག་པ་ཡར་གང་ནས་སྦོས་ནས་ད་ཅི་སྒོང་བུ་གནམ་ལ་སྤུར་ཚུལ་འདྲ་ཞིག་སྤུར་འདུག་གི་ཡོད་རེད་བ། ང་རྒྱལ་གྱི་སྟེང་དུ་ལ་སྤུར་འདུག་གི་ཡོད་རེད། འོ་དེ་དག་ཐམས་ཅད་མ་དག་རབ་འབྱམས་ཟེར། ག་ལ་བལྟས་ན་ང་རང་ལྷག་ཙམ་སུ་གཅིག་མཇལ་རྒྱུ་ཡོད་མ་རེད། མཐོང་ཚད་གཟིགས་ཚད་ཐམས་ཅད་ལ། དག་པ་རབ་འབྱམས་གཅིག་ཏུ་ག་བ་ནི་ཁམས་གསུམ་འཁོར་བ་ཐམས་ཅད་ནི་ཡེ་ནས་དེ་ནི་དག་པ་སྐུ་གསུམ་གྱི་ཞིང་ཁམས་རུ་གསལ་གི་འདུག་ག་བ་ག་བ་བློ་ལ་བབ་གི་རེད། འོ་ད་ལྷ་སྒྲུང་འདྲེ་སྒྲུང་བཤད་གི་འདུག་ཟེར། ད་དེ་མ་རུངས་པ་རེད་ཟེར། མགོ་སྐོར་རེད་ཟེར། བསླུ་བྲིད་རེད་ཟེར། དེ་ང་རྒྱག་གི་ཨེ་མི་འདུག་འོ་ད་དེ་སོགས་ལྟ་བུ་དེ་ཟེར་རྒྱུ་རེད། མ་དག་རབ་འབྱམས་པ་ཟེར་རེད། དེ་ལ་མིང་བཏགས་ན་མ་དག་རབ་འབྱམས།